གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་སུམ་སྟོན་མཛད་པའི། རྩ་བའི་བླ་མའི་ཞབས་ལ་ཕྱག་འཚལ་ལོ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུ་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་ཕྱག་འཚལ་ལོ། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ། པདྨ་འབྱུང་གནས་ཀུན་ལ་འབྲལ་དུ་མེད། ད་ལྟ་ལྷོ་ནུབ་སྲིན་པོའི་ཕ་རོལ། ཨོ་རྒྱན་རིན་པོ་ཆེ་ལ་ཕྱག་འཚལ་ལོ། ཡ་ད་དེ་ནས་དེ་རིང་བཛྲ་གུ་རུའི་དུང་སྒྲུབ་ད་ཐེངས་30་པ་ཁ་བ་དང་ཁྱིམ་བསགས་པའི་ཚོགས་པའི་ལོ་མང་པོ་ནས་ཕར་ལ་ད་ད་ལན་ལོ་ཐེངས་30་པ་ཡིན་ནོ། སོང་པ་སང་ད་དེ་ཚོགས་པའི་རིང་ལ་ང་དང་བླ་མ་སྐྱེས་ཆེན་དམ་པ་མང་པོ་ཞིག་དེ་ནས་ཇོ་ཁང་ལ་ཞབས་ཀྱིས་བཅགས་ཏེ་བཛྲ་གུ་རུའི་དེ་ནས་བཀའ་དབང་བཀའ་ད་ང་དང་ཅི་ཞུ་ཆེན་ད་ལུང་དེ་ན་ནང་བཞིན་ལ་གསུང་ཆོས་འོ་ད་དེ་ནས་བཀའ་དབང་ཟེར་བ་དེ་ཚང་མ་ང་དང་ཐོབ་སྟེ་ནོ། སོང་པ་སང་ཚང་མ་ཐུགས་ཁུར་ཞུ་སྟེ་ནོ། སོང་པ་སང་ད་ད་ལན་ནས་སྐབས་ང་དང་ཨོན་ལའིན་ཐོག་ལ་དངོས་སུ་ད་ཚུགས་ཆེས་ང་དང་མ་ཡོང་བ་ཡིན་ནོ། ནད་ཡམས་དེའི་རྐྱེན་གྱིས་སོང་པ་སང་ད་ང་དང་ཨོན་ལའིན་ལ་ཚུགས་ཆེས་ཤོད་དེ་ནོ། སོང་པ་སང་ད་དེ་ནས་ང་དང་ད་ཅིག་གི་ཨོན་ལའིན་ལ་ཚུགས་ཆེས་ཟེར་ད་མ་དོ་ད་ང་དང་ཙ་པིག་ཙ་པིག་ཚུགས་གི་ཅིག་ང་འདུག་ག་ནོ་པ་ཡིན་ནའང་ད་ང་དང་ཙ་པིག་ཞིག་སིས་ཊམ་ཙ་པིག་ཞིག་ང་དང་བསྒྱུར་བཅོས་ཤིག་བཅོས་ན་རེད་བ། ད་མ་གཏོགས་ང་དང་དགེ་འདུན་པ་ཁོང་ཚང་མས་ཡང་སྐལ་བཟང་དེ་ཆོ་ག་མ་རྒྱས་པ། དེ་ནས་ཅིག་གི་ཕུན་སུམ་ཚོགས་པ། དེ་ནས་ཅིག་གི་ལྷག་བསམ་རྣམ་དག་གི་སྒོ་ནས་ས་ལ་མཛད་འདུག་དེ་ལ་ཐུགས་རྗེ་ཆེ། ད་ཡིན་ནའང་ད་ལན་ནི་ང་དང་ཅིག་གི་ཅི་ཟེར་ཞེ་ན་ད་ཡི་ཙ་པིག་ཞིག་གི་ང་དང་ད་ཅིག་གི་མི་མང་ཚང་མས་འདོན་པ་དེ་ཚང་མས་མཉམ་པོ་སིལ་ཅི་ཞིག་བྱས་ན་བདེ་མོ་ཆགས་བསམ། ངས་ང་རང་བསམ་པའི་ཚོགས་ཤིག་ད་ཁོ་སིལ་ཉན་མཁན་ནང་ཡོད་ཀ་མ་སིལ་མ་ཉན་མཁན་ནང་ཡོད་དེ་འགྲོ་བ། ད་གང་ལྟར་དེ་ནས་ཅིག་ང་དང་ཡ་སྔ་ཏོག་བསང་ཞིག་ཡིན་འགྲོ། ད་རི་བོ་བསང་མཆོད། ད་དེ་ནས་དཀོན་མཆོག་སྤྱི་འདུས་ད་ཆོ་ག་ཅང་དེ་ན་ཡོད་མེད་ནང་འགྲིག་དེ་ནས་ཕུད་ཏོག་གི་གསོལ་ཁ་ཟེར་བ་ཚོ། དེ་ཀུན་ང་དང་ཉུང་ཉུང་ནས་ནོ་བ། སོང་པ་སང་དེ་ཀུན་ང་དང་ཐོ་རེ་མི་བརྩེགས་ཤིག་མ་གཏོགས་པའི་བསང་བ་དང་པོ་བཅོས་ཏེ་དེ་ལ་ཡང་མི་མང་ཚང་མས་མཉམ་པོ་འདོན་ཅེས་ཤིག་མཉམ་པོ་བཏོན་ཅེས་ཤིག་མཛད་དང་བདེ་མོ་ཆགས་བསམ་འདུག་དེ་ན་ནང་བཞིན་ལ་ཡང་ང་དང་ཕུད་ཏོག་གི་གསོལ་ཁ་དེ་ཡང་ད་དེ་ནས་ཡ་བདུད་ལས་རྣམ་རྒྱལ་ཚོགས་ཡ་དེ་ནས་ཅིག་གི་དཔག་བསམ་དབང་པོ་འོ་ད་དེ་ནས་གང་ལྟར་དེ་ནས་ཅིག་ང་དང་མི་མང་ཚང་མས་ཁང་པའི་ནང་བཞུགས་སའི་ཅིག་ནང་མཉམ་པོ་འདོན་པ་མཉམ་པོ་བཏོན་ཅེས་ཤིག་བྱས་ན་བདེ་མོ་ཆགས་བསམ་འདུག་ང་རང་བསམ་ཚུལ་ལ། སོང་པ་སང་ད་མ་གཏོགས་ད་དག་ས་ང་དང་བཛྲ་གུ་རུའི་དུང་སྒྲུབ་ད་དུང་ཅིག་ད་བཞེངས་དང་མི་བཞེངས་ཅི་ཤེས་བ། ཅིག་བྱས་ན་བཞེངས་ང་འགྲོ། ད་མདང་དེ་རིང་མང་ཆེ་ཚང་མ་ཕྱག་ལས་དེ་ཙམ་མེད་དེ་ནོ། དལ་པོ་ཡིན་ནོ། དེ་ནས་ཅིག་གི་ད་ང་དང་མི་ཚང་མས་ད་ཅིག་གི་ང་དང་ད་ཝ་ཊི་སེབ་གུ་རུབ་ཚོགས་ཤིག་གི་ནང་མདང་ཞིག་ངས་ང་དང་སེམས་བསྐྱེད་ཚོགས་པ་ཟེར་ཅིག་ནང་བཞུགས་ཏེ་འདུག་པ། དེའི་ནང་ངས་བར་དོའི་ཅིག་སྐོར་ཅིག་ད་མདོར་བསྡུས་ཤིག་བཤད་པ་ཡིན་པ། དེའི་ནང་ད་མི་མང་པོས་དེ་ནས་སྒྲོལ་མའི་གྲངས་ཀ་འོ་ད་དེ་ནས་ཁྲི་དེ་ནས་གཉིས་གསུམ་བཞི་ཟེར་བ་དང་ཁྲི་བདུན་ཟེར་བ་དང་འབུམ་ཟེར་བ་དང་དེ་ཟུག་ཞིག་ཕུལ་མཁན་མང་པོ་འདུག་སོང་པ་སང་ཅིག་གི་བསགས་སྒྲུབ་བཅོ་ན་མི་ཉན་ཅི་ཞིག་མི་རུག་པ། ད་རུང་དེ་ནས་ཁ་ཅིག་གིས་ཟེར་ཅེས་ལ་ད་ཨོན་ལའིན་གྱི་ཐོག་ལ་ཚུགས་ན་ནི་མང་ང་རིག་གྲངས་ཀ་ཐོབ་འདུག་ཟེར་ཡ་ཚོ་ད་དེ་ཟུག་ཞིག་མོལ་འདུག་སོང་པ་སང་ཕལ་ཆེར་ཡིན་འགྲོ་བསམ་འདུག་ཅིག་བྱས་ན་ནི་ང་དང་གྲངས་ཀ་ཅི་ཟེར་བཞིན་ད་རང་གི་ཁང་པའི་ནང་བཞུགས་ཏེ་དལ་པོ་བཅོས་ཟེར་བ། ད་ཉི་མ་ནི་རང་རང་ཁོམ་པ་མེད་འགྲོ། ད་ལས་ཡོད་མཁན་ཀུན་རེད། ད་དེ་མ་ཡིན་མཁན་ད་ང་དང་སྔ་ཏོག་ནི་ང་དང་ཁོམ་ཆེ་སི་ནོ། ང་རིག་ལང་དགོས་ས་ནོ། དེ་ནི་ཕུད་ཏོག་ནི་ང་དང་ཕྱག་ལས་ས་སྐྱོད་མཁན་ཅིག་ཡོད་ནའང་དེ་ནི་ཅིག་གི་ཆུ་ཚོད་5་ནང་ཕེབས་ཅིག་ལ་ག་ནས་མེད་ཁང་པ་སླེབས་པ་ནོག་པ། དེ་ནས་དྲོ་པའི་སྒང་ལ་ད་ཡི་ཅིག་གི་ཆོ་ག་འོ་གསུངས་པ། དེ་ནས་བདུན་ད་དག་སའི་དུས་ཚོད་ཙོགས་ཤིག་ལ་བདུན། འོང་དེ་ཟུག་ཤིག་ལ་ང་དང་དེ་ནས་ད་ཆོས་བཤད་ཙོགས་ཤིག་ད་མང་པོ་ཞིག་བཤད་ན་ནི་དེ་ཡང་ད་དུས་བཟང་དེ་ཆགས་དུས་བཟང་དུ་སོང་པ་སང་ང་དང་གཙོ་བོ་དག་ས་ང་དང་བཛྲ་གུ་རུ་བསགས་སྒྲུབ་དེ་ལ་མང་བ་རིག་དེ་ནས་ང་དང་ཕོ་ཀས་བཅོས་ན་བསམ་འདུག་སོང་པ་སང་ད་དེ་ནས་ངས་སྔ་ཏོག་ཞུ་བ་ཙོགས་ལ་རེད། ད་དེ་རིང་ནས་ཕར་ལ་ང་དང་ཅིག་གི་ད་ཆོས་བཤད་ཟེར་ན་རེད། ད་ ཁྱད་པར་འཕགས་བསྟོད། ད་དེ་ཅིག་ད་ལན་ད་འགོ་མ་ཚུགས་ཤིག་ཡིན། ངས་ད་ཁྱད་པར་འཕགས་བསྟོད་དེ་ཡང་ད་ང་རྡོ་རྗེ་གླིང་ང་འདུག་ས་ནས། ད་ཆུང་ས་ནས་འདུག་ས་ནས་རེད། ད་དེ་ས་ནས་ང་དང་ད་ཞིང་གཤེགས་དམ་པ་མཁན་པོ་འཇིགས་མེད་རྡོ་རྗེ་བཞུགས་མཁན་ཅིག་བཞུགས་ཏེ་ཡོད་པིན། ད་ཁོང་ནས་དེ་ནས་ཅིག་ཁྱད་པར་འཕགས་བསྟོད་ཀྱི་ད་ཁྲིད་ཙོགས་ཤིག་ས་ལ་མཛད་འདུག་པིན་པ། དེ་ས་ནས་ཅིག་དེ་ཙམ་ཆུང་སོང་པ་སང་དེ་ཙམ་ཅང་སྣང་དག་ཞིག་ཡང་མ་སོང་། ད་ཡུན་རིང་པོ་སོང་། སོང་པ་སང་ད་ད་ལན་ནས་དེ་ཁྱད་པར་འཕགས་བསྟོད་པོ་ཚིག་ཞིག་ང་དང་ཧ་གོ་ན་བསམ་སྟེ། ངས་ཅིག་ཞུས་ཡིན་བསམ་མ་གཏོགས། ད་ཅི་དེ་བཤད་དགོས་ཤེས་ཤིག་བསམ་པའི་ཚིག་ཙོགས་ཤིག་ཅི་ཡ་ཡོང་ཟེར་ན། ད་དང་དེ་རིང་ང་དང་ཅིག་གི་ཚང་མ་ད་ཞུ་བ་མེད། ད་གར་སོང་ས་ང་དང་ལ་དྭགས་སི་ནང་ཡིན་འགྲོ། ད་ཕི་ལོག་གུན་ནང་ཡིན་ནོ། ད་མང་ཆེ་ང་དང་ནང་པའི་ཆོས་སི་ཀ་ནས། དེ་ཅིག་གི་ནང་པའི་ཆོས་སི་ཀ་ནས་ཡང་བསྒྱུར་ཏེ་ཡང་ཅིག་གི་ཕྱི་པའི་ཆོས་ཤིག་བཅོ་ན་བདེ་བའི་ཚོར་སྐབས་ཅིག་ཙོགས་ཤིག་ཁ་ཅིག་ལ། དེ་ནས་ཅིག་གི་ཡང་ཁྲི་སི་ཅན་ནི་ནང་འཛུལ་ན་ད་མ་གཏོགས་ད་རང་དབང་ཡང་ག་ཟུག་ཞིག་ལ་འཛུལ་ན་འགྲོ་བ་ཡིན་ནའང་། ད་ཅིག་གི་དག་ས་ང་དང་ཅིག་གི་ཨི་ཁྱད་པར་འཕགས་བསྟོད་ཙོགས་ཤིག་ལ་དཔེ་ཞིག་བོར་ན། མང་ཆེ་ང་དང་ད་ཅིག་གི་ཕྱི་རོལ་པའི་སྟོན་པ་དང་དེ་ནས་ཅིག་གི་ང་དང་ནང་པའི་སྟོན་པ་གཉིས་སི་བར་གྱི་ཁྱད་པར་ཙོགས་ཤིག་བཤད་དེ་ནོ་བ། དེ་ན་མང་ཆེ། སོང་པ་སང་ད་དེ་ན་ང་དང་ཅིག་གི་མ་སི་ལེན་སི་ལེན་ཆ་ས་ནས་ཕྱི་རོལ་པའི་སྟོན་པ་བླ་མ་རྩ་ཆེན་པོ་མང་པོ་ཞིག་དེ་ནས་ཅིག་ཁོ་རང་ནས་ཕྱི་པའི་ཆོས་སུ་འཕངས་ཏེ། དེ་ནས་ནང་པའི་ཆོས་སུ་ནང་ཞུགས་མཁན་མང་པོ་བྱུང་སྟེ། སོང་པ་སང་ད་དེ་ནས་ཅིག་གི་ནང་པའི་ཆོས་དེ་ཡང་ཅིག་གི་ཐུན་མོང་མ་ཡིན་པ་དང་ཁྱད་ཆོས་བཟང་པོ་ཞིག་ཡོད་མཁན་པོ་ཅང་ཞུ་དགོས་ཤེས་སོང་མི་རུང་བ། སོང་པ་སང་ང་དང་རང་ལ་དེ་ནས་ཅིག་གི་ནང་པའི་ཆོས་ཟེར་མཁན་པོ་ཡིད་བཞིན་གྱི་ནོར་བུ་དང་འདྲ་བ་དེ་ནས་ཡོད་དེ་ནོ། ད་ཉམས་ལེན་བཅོ་མ་བཅོ་བ་ཀ་ནས་རག་ལུས་ཏེ་ནོ། སོང་པ་སང་ཅིག་གི་བདེ་མོ་ཞིག་དང་དེ་ནས་ཅིག་གི་ལམ་མོ་ཞིག་དང་། ད་དེ་ནས་ཅིག་གི་ཡང་ཁ་ཅིག་གི་ཡང་རྒྱུའི་ཐོག་ནས་ཡང་ཉོ་མཁན་ཡོང་འདུག་ག་དང་དེ་ལ་ཡང་ཆོས་ལུགས། ད་ཆོས་ལུགས་ཁ་ཅིག་གིས་མཛད་འདུག་གོ། དེ་ཟུག་ཞིག་དེ་ནི་རྒྱུ་ཞིག་དཔེ་ཉེས་ཞིག་བཏང་སྟེ་མང་པོ་ཡོང་ཅིང་། ད་རྒྱ་གར་ཀུན་ལའང་ཡིན་འགྲོ། ཕྱི་རྒྱལ་ཀུན་ལའང་ཡིན་འགྲོ། ད་ལ་དྭགས་ལ་ད་དེ་ཟུག་ཞིག་གི་གནས་ཚུལ་ད་རུང་མ་ཡོང་བ་དེ་ཟུག་ཞིག་སོང་པ་སང་ད་ཅིག་གི་དཔེ་ཉེས་ཐོག་ནས་ཡང་ཅིག་གི་ད་ཆོས་ལུགས་སོ་སོའི་ནང་འཐེན་འཁྱེར་བཅོ་མཁན་ནང་མང་པོ་ཡོང་འདུག་སོང་པ་སང་ད་དེ་འཇིགས་པ་ཡོང་། སོང་པ་སང་ང་ད་རང་ཡི་ཟུག་ཞིག་གི་དེ་ནི་ཅིག་གི་རྩ་ཆེན་མོ། བྱིན་རླབས་ཆེན་པོ། ནུས་པ་ཆེན་པོ། ཧ་ལས་ཆེ་ཟེར། དེ་ནི་ཅིག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལོ་2500་ཐམ་ཞིག་སྔ་ལ་ཆོས་ཟེར་ཟུག་ཞིག་བཟང་པོ་ཞིག་དཀའ་བོ་ང་དང་ཚེ་འདི་ལ་ཡང་དེ་ནི་ཅིག་གི་བདེ་སྐྱིད་ཡོང་ཐུབ་པ་ཞིག་དང་། སྐྱེ་བ་ཕྱི་མ་ལ་ཡང་བདེ་སྐྱིད་ཡོང་ཐུབ་པ་ཞིག་དེ་ཟུག་ཞིག་གི་ཆོས་བཟང་པོ་ཞིག་ང་དང་ཡོད་དེ་ཅིག་ན་གཞན་ང་དང་བཅོ་དགོས་ཤེས་མི་རུང་བ། ཕྱི་པའི་ད་ཅིག་གི་བླ་མ་སྟོན་པ་ཆེན་པོ་མང་པོ་དེ་ནི་ཅིག་གི་ནང་པའི་ཆོས་ཟེར་ན་བཞུགས་ཏེ་འདུག་པ། དེའི་ཆེད་བཞུགས་ཏེ་ནོ་ཟེར་ན་ནང་པའི་ཆོས་དེ། དེ་ནི་བཟང་པོ་ཞིག་དང་དེ་ནི་ཅིག་གི་རྒྱུ་མཚན་དང་ལྡན་པ་ཞིག་འོ་ད་དེ་ནི་ཅིག་གི་དེ་ཟུག་ཞིག་ཡིན་མཁན་ནི་བྱས་སེ་ནང་ཆོས་ཟེར་ན་དོན་གཉེར་ཆོས་ཟེར་ད་མང་པོ་དེ་ཟུག་ཞིག་བཞུགས་སུ་ཡོད་ཀྱག་སོང་པ་སང་ད་དེ་ནི་ད་ཁྱད་པར་འཕགས་བསྟོད་ཟེར་ཅེས་པོ་ད་དེའི་སྐོར་ཞིག་ཙ་པིག་ཞིག་གོ་མ་མདོར་བསྡུས་ཤིག་ཞུས་ན་རེད་བ། སྔན་མ་ད་རྒྱ་གར་ལ་ད་ཁོང་ཨ་ཅོ་ནོ་ཙོགས་ཤིག་གཉིས་བཞུགས་སུ་ཡོད་ཀྱག་གཅིག་པའི་མིང་ལ་སློབ་དཔོན་མཐོ་བཙུན་སྒྲུབ་བྱེད་ཟེར་ཏེ། དེ་ནས་གཅིག་གི་མིང་དེ་ལ་ཡ་དེ་ནས་བདེ་བྱེད་བདག་པོ་ཟེར་ཏེ་ད་ཨི་ཟུག་ཞིག་གཉིས་བྱུང་ཀྱག་ཁོང་གཉིས་པོ་ཁྱེར་ཏེ་ནང་ད་གོ་མ་ད་གཅིག་གི་ནང་པ་མ་ནོ། སྔན་མ་དེ་ནས་གཅིག་གི་མུ་སྟེགས་པའི་དེ་ནས་གཅིག་གི་ད་ཕྱི་རོལ་པའི་སྟོན་པ་བསྟེན་མཁན། སྟོན་པའི་རྗེས་སུ་འཇུག་མཁན། ད་གང་ལྟར་མུ་སྟེགས་པའི་ཆོས་སུ་སྤྱོད་མཁན་ཅིག་བཞུགས་ཏེ་ནོ་བ། ད་དེ་ནས་གཅིག་གི་ད་ཉི་མ་གཅིག་ཁོང་གཉིས་ཀ་ད་ཨ་ཅོ་ནོ་ཙོགས་ཤིག་ཁོང་གཉིས་ཀ་སྤེ་ར་བྱུང་སྐྱག་ད་སྤེ་ར་བྱུང་སྐྱག་ཟེར་ན་རེད། ད་དུས་རྒྱུན་ཁོང་ནས་ཁང་པའི་ནང་ང་ད་མུ་སྟེགས་པའི་སྟོན་པ། མུ་སྟེགས་པའི་བླ་མ་རིགས་དེ་ནས་མང་པོ་ཕེབས་ཏེ། དེ་ནས་མུ་སྟེགས་པའི་སྟོན་པ་དང་བླ་མ་ཀུན་ལ་དེ་ནས་གཅིག་གིས་རྙེད་པ་དང་བཀུར་སྟི་མ་རྒྱ་ཆེན་པོ་བཅོས་ཏེ། ད་གང་ལྟར་དེ་ཟུག་ཞིག་མཛད་དང་བྱེད་འདུག་ག་ཁོང་ནས། ད་ཡིན་ནའང་དེ་ནས་གཅིག་གིས་ད་ཁོང་གཉིས་ཀ་སྤྱིར་བཏང་ནས་གཅིག་གིས་ད་ཆོས་ལ་མཁས་པ་དེ་ཟུག་ཞིག་ད་ཡིན་བྱེད་འདུག་ག་དེ་སོང་པ་སང་ད་ཁོང་གཉིས་ཀས་ཅི་ཞུ་ཅན་ད། ནང་པའི་ཆོས་པོ་གཅིག་མཇལ་དགོས་སོག་ཟེར་ཏེ། ཁ་ཅིག་ཁོང་ནི་སེལ་མཁན་ཅིག་འདུག་ག་ཁོང་གཉིས་ཀས། ཅི་ཟེར་ན་ད་དེའི་སྐབས་དེ་ལ་ཕྱི་རོལ་པ་ལ་གཅིག་གི་ཡང་ཕྱི་རོལ་པའི་ལྷ་དང་སྟོན་པ་བླ་མ་ད་གཅིག་གྲྭ་པ་ཟེར་ལ་སོགས་ད་ཕྱི་རོལ་པའི་དེ་ཀུན་ལ་མ་དེ་ནི་གཅིག་གི་མཆོད་པ་བསྙེན་བཀུར་མ་ནི་རྒྱས་པ་བཅོ་རྒྱག་པ། དེ་ཟ་ནི་ནང་པའི་སྟོན་པ་དང་ནང་པའི་དེ་ནི་གཅིག་གི་རྗེས་འཇུག་ཀུན་ལ། དེ་ནི་གཅིག་གི་བསྙེན་བཀུར་དང་དེ་ཟུག་བཅོ་མཁན་མ་ཉུང་ཅིག་ལ་མེད་ཀྱང་། སོང་པ་སང་ད་ཁོང་གཉིས་ཀས་དེ་ནི་ནང་པའི་ཆོས་པོ་དཔེ་ཆ་ དེ་ཀུན་ལྟ་ས་ནས་ད་ནང་པའི་དཔེ་ཆའི་ནང་ང་དང་མུ་སྟེགས་པའི་ཆོས་མུ་སྟེགས་པའི་དཔེ་ཆ་ལས་ནང་པའི་དཔེ་ཆ་འོ་མ་ནི་ཧ་ལས་ཆེ་སའི་རྒྱ་ལ་རྒྱུ་མཚན་ཆེན་པོ་ཡོད་པ། འོ་ད་ནང་པའི་དཔེ་ཆ་འོ་དེ་ནི་ད་དེ་ཟུག་ཞིག་གི་དེ་ནི་ཡ་མཚན་ཅན་དེ་ནི་ཅིག་གི་རྒྱུ་མཚན་ཆེན་པོ་ཡོད་མཁན་ཅིག་མཇལ་ཀྱག་ད་ཁོང་གཉིས་ཀས། ད་ཡིན་ནའང་ཉམས་ལེན་པོ་མ་བཅོས་ཀྱག་ད་གང་ལྟར་མཇལ་ཀྱག་གོ་མ་དེ་ལ་དེ་ནས་ད་ཁོང་གཉིས་ཀ་ཐག་ཆོད་ཙོགས་ཤིག་དང་མ་སོང་ན་མ་སོང་ཀྱག་ད་ཐག་ཆོད་པོ་མ་སོང་ཀྱག་ཀ་བོ་ནང་པའི་ཆོས་པོ་རྒྱལ་ལ་ཡོད་ད་ཧེ། ཡ་བི་པའི་ཆོས་པོ་རྒྱལ་ལ་ཞིག་ཡོད་ད་ཧེ་བསམ་སྟེ་ཐག་ཆོད་མ་སོང་ཀྱག་ད་དེ་ནས་ཁོང་གཉིས་ཀ་དེའི་ཐག་ཆོད་ཅིག་ཅོ་ཅེས་སི་ཕི་ཡ་ད་དེ་ནས་ད་ཁོ་རང་གཉིས་ཀས་ད་དུས་རྒྱུན་ནམ་རྒྱུན་ནས་ད་ཅིག་གི་མཆོད་པ་ཕུལ་ས་འོ་ད་དེ་ནས་ཅིག་གི་སྐྱབས་བཙལ་ས་ཙོགས་ཏེ་ད་ལྷ་དབང་ཕྱུག་ད་ང་དང་ཅི་ཟེར་བཞིན་ད་མ་ཧཱ་དེབ་ཟེར་འདུག་ག་རྒྱ་གར་ན་མ་ཧཱ་དེབ་འོ་དེ་རེད། དེ་ནས་ད་ལྷ་དབང་ཕྱུག་བཞུགས་ས་ང་དང་བཀའ་འདྲི་སྐོར་ར་བྱས་ན་དེ་ནས་དེ་ག་ནས་ང་དང་ལན་ཅིག་མི་ཐོབ་པ་བསམ་སྟེ་དེ་ནས་ཁོང་གཉིས་ཀ་ལྷ་དབང་ཕྱུག་བཞུགས་ས་དེ་ནས་རི་བོ་གངས་ཅན་ཟེར་ས་དེ་ལ་དེ་ནས་ད་ལྷ་དབང་ཕྱུག་མཇལ་ལ་སོང་ཀྱག་ད་རི་བོ་གངས་ཅན་ལ་ཆ་ས་ནས་ད་དེ་ནས་ལྷ་དབང་ཕྱུག་གི་བཞུགས་ས་རི་བོ་གངས་ཅན་ལ་ཕྱིན་ཕྱིན་ཅིག་ན་གོ་མ། དེ་ནས་ད་ལྷ་དབང་ཕྱུག་མ་མཇལ་སང་ན་ལ་དེ་ནས་ཅིག་གི་ལྷ་དབང་ཕྱུག་གི་དེ་ནས་བཞོན་གླང་། ད་དང་དེ་རིང་ཙོགས་ཤིག་ཡིན་ན་ག་རི་ཡིན་ནོ། སྔ་མ་ཡིན་ན་ག་རི་མེད་ཀྱི་ནོ་བ། ད་རྟ་དང་གླང་དང་ལ་སོགས་པ་ད་མི་འདྲ་ཞིག་ལ་བཞོན་ན་ནོ་བ། དེ་ཚང་མ་སོང་པ་སང་དེ་ཙ་ནས་ད་གླང་གི་མིང་དེ་ལ་ད་ནནྡ་ནནྡི་ཟེར་ཏེ། ད་དེ་ཀུན་མང་ཆེ་དེ་ན་ང་དང་རྒྱ་གར་རི་ལྟད་མོ་ད་ཅི་ལྟད་མོ་ཞུས་ན་རེད། ད་མ་ཧཱ་དེབ་ཟེར་ཏེ་དེ་ནས་དེ་ཅིག་མང་པོ་ཞིག་འདུག་བ། དེ་ཀུན་ནས་ན་ཙ་པི་ཙ་པི་རི་ཐུན་ནས་ཧ་གོ་བ་ནོ། དེ་ན་ལྟ་ན་སོང་པ་སང་ད་གང་ལྟར་དེ་ནས་ཅིག་གོ་མ་ལྷ་དབང་ཕྱུག་གི་དེ་ནས་ཅིག་གི་བཞོན་གླང་ནནྡ་དང་མཇལ། དེ་ནས་ཁོང་གཉིས་ཀ་སློབ་དཔོན་མཐོ་བཙུན་གྲུབ་རྗེ་དང་དེ་ནས་བདེ་བྱེད་བདག་པོ་གཉིས་ཀ་ཐབས་པོ་སོང་སྟེ་ད་ཕལ་ཆེར་ད་ལྷ་དབང་ཕྱུག་འདུག་ས་སླེབས་ཏེ་མཇལ་འདུག་བསམ། དེ་ནས་ཕྱིན་ཕྱིན་ཅིག་ན་མཉམ་པོ་དེ་ནས་ལྷ་དབང་ཕྱུག་གི་བཙུན་མོ་ལྷ་མོ་ཨུ་མ་ཞུ་བ་ནོ། ལྷ་མོ་ཨུ་མ་དང་མཇལ་ཀྱག་ལྷ་མོ་ཨུ་མ་དང་མཇལ་ཏེ་དེ་རིང་ད་རུང་ད་ལྟ་བར་ཁོ་རང་ལྷ་དབང་ཕྱུག་གི་ཞིང་ཁམས་ལ་སླེབས་ཏེ་མཇལ་འདུག་བསམ་སྟེ་དེ་ནས་ཕྱིན་ཅིག་ན་མཉམ་པོ་དེ་ནས་ལྷ་དབང་ཕྱུག་མཇལ་ཀྱག་རི་བོ་གངས་ཅན་ལ། ལྷ་དབང་ཕྱུག་མཇལ་ལ་ཅིག་དང་མཉམ་པོ་ལྷ་དབང་ཕྱུག་དེ་དེ་ནས་ཅིག་གི་ཁྲི་ལ་བཞུགས་སེ་ཁྲི་མཐོན་པོ་ཞིག་ལ་བཞུགས་སེ་ད་དེ་ནས་འཁོར་སྟོང་ཕྲག་མང་པོས་བསྐོར་ཏེ་ཡོད་མཁན་ཅིག་མཇལ་ཀྱག་ད་དེ་ནས་ཁོང་གཉིས་ཀ་དགའ་ཚོར་ཆེན་པོ་བྱུང་སྟེ་ད་ཐད་པོ་སོང་སྟེ་ལྷ་དབང་ཕྱུག་མཇལ་བསམ་སྟེ་དེ་ནས་ལྷ་དབང་ཕྱུག་གི་དེ་ནས་སྲས་གཉིས་ཤིག་ཙོགས་ཤིག་ཡོད་ཀྱག་དེའི་ནང་ནས་གཅིག་ཚོགས་བདག་ཟེར་མཁན་དེ་ཚོགས་བདག་དབང་པོ་གདོང་ཅན་ཟེར་ཏེ་དབང་ཕྱུག་གི་སྲས་ཡིན་ནོ་བ། དེ་གིས་དེ་ནས་ད་ལྷ་དབང་ཕྱུག་བཞུགས་ས་ཡར་ཁྲིད་དེ་དེ་ནས་མཐོ་བཙུན་གྲུབ་རྗེ་དང་དེ་ནས་བདེ་བྱེད་བདག་པོ་གཉིས་མཇལ་ལ་སླེབས་ཐོག་ཟེར་རེད་དེ། དེ་ནས་ཚོགས་བདག་གིས་ད་ལྷ་དབང་ཕྱུག་ཡོད་སར་ཁྲིད་དེ་དེ་ནས་ཁོང་གཉིས་ཀས་ལྷ་དབང་ཕྱུག་ལ་ད་ཕྱག་བཅོས་ཏེ་ཁོ་རང་གི་སྟོན་པ་བླ་མ་ཡིན་ནོ་བ། དེ་ནས་ཕྱག་ཕུལ་ཏེ་ད་གནས་ཚུལ་ཀུན་ཞུས་ཀྱག་ད་ཅིག་གི་ནང་པའི་ཆོས་དང་དེ་ནས་ཕ་པའི་ཆོས་གཉིས་ཀའི་ནང་ནས་ཀ་བོ་བཟང་ང་ཡིན། འོ་ད་ང་དང་གི་ཀ་བོ་ཉམས་ལེན་བཅོ་དགོས་ཟེར་ཏེ་དེ་ནས་དེ་ཟུག་ཞིག་ད་ཁོང་གཉིས་ཀས་ཞུ་བ་ཅིག་དང་མཉམ་པོ་དེའི་ལན་དུ་དབང་ཕྱུག་གི་ལྷ་དབང་ཕྱུག་གིས་སལ་མ་སལ་ཞིག་ལ་དེ་ནས་ལྷ་དབང་ཕྱུག་བཞུགས་སའི་ཕོ་བྲང་ཟེར་ན་རེད་དེ། དེ་ནས་རི་བོ་གངས་ཅན་ལ་དགྲ་བཅོམ་པ་500་འཁོར་དང་བཅས་པ་དེ་ནས་བསོད་སྙོམས་ཟེར་ན་རེད། ད་དེ་ཟུག་ཞིག་ལ་ཕེབས་ཀྱིན་ཅི་འདུག་བ། ལྷ་དབང་ཕྱུག་བཞུགས་ས། དེ་ནས་ལྷ་དབང་ཕྱུག་དང་ལྷ་མོ་ཨུ་མ་གཞན་ཡང་དེ་ནས་ད་ལྷ་ཆེན་པོ་མང་པོས་དགྲ་བཅོམ་པ་ཀུན་ལ་དེ་ནས་ཅིག་ཕེབས་བསུ་ཞུས་ཏེ་དེ་ནས་མཆོད་པ་རྒྱ་ཆེན་པོ་ཕུལ་ཏེ། དེ་ནས་དེའི་དགྲ་བཅོམ་པ་ཀུན་ནི་སྐུ་མདུན་ནས་དེ་ནས་བཀའ་ཆོས་ཞུ་བའི་ལོ་རྒྱུས་ཤིག་ཡོད་ཅི་འདུག་ག་ད་དེ་ནས་ད་དགྲ་བཅོམ་པ་ཀུན་དེ་ནས་ཅིག་གི་བསྙེན་བཀུར་རྒྱས་པར་བཅོས་ཞབས་ཏོག་ཞུས། དེ་ནས་ཅིག་བཀའ་ཆོས་ཀུན་ཞུས་ཚར་ཏེ་དེ་ནས་དགྲ་བཅོམ་པ་ཀུན་ལོག་སེ་སྐྱོད་དེ། དེ་ནས་ད་ལྷ་དབང་ཕྱུག་ད་ད་ཅི་ཁོང་མི་གཉིས་མཇལ་ལ་སླེབས་ཏེ་ནོ་བ། དེ་ཡོད་ས་སླེབས་ཏེ་ནོ། དེ་ནས་ལྷ་དབང་ཕྱུག་གིས་ད་ཅི་མོལ་ཀྱག་ཞུ་ན་ད། ད་ཁྱོད་རང་གཉིས་ཀྱིས་ཟེར་མཁན་ནི་དེ་སྤེ་ར་བོ་ངས་ཧ་གོ་སོང་། ད་ཅིག་གི་ནང་ཆོས་དང་དེ་ནས་ཕ་པའི་ཆོས་གཉིས་སི་ནང་ནས་ཀ་བོ་བཟང་ང་ཡིན་ཟེར་མཁན་པོ་དེ་ད་ད་ཅི་ལོན་པོ་བཏང་ཅེས་མ་སོང་། ད་དེ་དེ་ནས་ལྷ་དབང་ཕྱུག་གིས་ཅི་གསུངས་ཀྱག་ཟེར་ན་ད་དེ་ལ་སངས་རྒྱས་བཅོམ་ལྡན་འདས་བཞུགས་མཁན་པོ་ད་འཇིག་རྟེན་འདི་ན་ད་ཁོང་སང་ལྷག་པའི་མཁས་པ་ཞིག་ཁོང་སང་ལྷག་པའི་དེ་ནི་ཅི་ཁོང་ངི་སྟོན་མཁན་ནི་ཆོས་བཟང་པོ་རྒྱུ་མཚན་དང་ལྡན་པ་ཁོང་སང་ལྷག་པ་ཞིག་མ་ནི་མེད་ཀྱག་ཟེར་ཏེ་མོལ་ལ་མཛད་དེ་འདུག་ག་ལྷ་དབང་ཕྱུག་གིས་ད་དེ་ང་དང་དེ་སློབ་དཔོན་མཐོ་བཙུན་གྲུབ་རྗེ་གིས་ད་དེ་ན་རྣམ་ཐར་ཙོགས་ཤིག་གི་ནང་རེད། ད་དེ་ཟུག་ཞིག་བིང་འདུག་ག་སོང་པ་དེ་ང་དང་ཡང་ནང་པའི་ཞིག་གིས་ཅང་བྲིས་མཁན་ཞིག་མ་ནོག་སོང་པ་སང་ད་དེ་ནི་ལྷ་དབང་ཕྱུག་གིས་ཁོ་རང་ལ་མོལ་ལ་མཛད་དེ་ང་དང་ད། སངས་རྒྱས་བཅོམ་ལྡན་འདས་བཞུགས་ས་འདུག་མ་མཁས་པ་དང་དེ་ནི་ཅིག་གི་ཡོན་ཏན་ཕུན་སུམ་ཚོགས་པའི་རང་བཞིན་ཅན་ཅིག་དང་དེ་ན་ནང་བཞིན་ལ་དེ་ནི་ཅིག་གི་རྒྱུ་མཚན་དང་ལྡན་པ་ཅི་ཚང་མ་ཕུན་སུམ་ཚོགས་པ་ཡོད་པའི་རང་བཞིན། དེ་ནི་ད་ཁོང་གཉིས་ཀ་ལ་ཡང་ད་ཁྱོད་རང་གཉིས་ཀས་ད་ཕི་ཕིའི་ཆོས་སུ་བོར་ཏེ། ད་ཕི་ཕིའི་ཆོས་དང་ཕི་ཕི་དེ་ནི་ཅིག་གི་ང་དང་བླ་མ་དེ་ནི་ཅིག་གི་སྟོན་པ་ཀུན་ལ་མཆོད་པ་ཕུལ་ཅེས་པོ་བོར་ཏེ་ནང་དེ་ནི་ཅིག་གལ་ཏེ་སྐྱེ་ད་ཁྱོད་རང་གཉིས་ཀ་ཐར་པ་ཐོབ་ཅེས་སི་རེ་བ་ནང་འདོད་པ་ཡོད་ན་ནི་ངེས་པར་དུ་སངས་རྒྱས་བཅོམ་ལྡན་འདས་ལ་མཆོད་པ་ཕུལ། དེའི་འཁོར་བྱང་ཆུབ་སེམས་དཔའ་ཀུན་ལ་དེ་ནི་ཅིག་གི་བསྙེན་བཀུར་གཟབ་རྒྱས་བཅོས་ན་དེ་ནི་ང་དང་ཕན་ཐོགས་ནང་དེ་ནི་ཅིག་གི་ཐར་པ་ཐོབ་ཐུབ་པ་དེ་ཟུག་ཞིག་ཡོད་དེ་ནོ། ད་ཕི་ཕིའི་ཆོས་ལ་བརྟེན་ཏེ་དེ་ཟུག་ཞིག་ད་ཐར་པ་ཐོབ་པ་ལ་སོགས་པ་ཅང་མེད་ཀྱག་ཙོགས་ཤིག་ད་ལྷ་དབང་ཕྱུག་གིས་མ་ལ་མཛད་དེ་ཅི་འདུག་ག། ད་དེ་ནས་ཁོང་གཉིས་ཀ་ད་མུ་སྟེགས་པའི་དེ་ནས་མ་ད་ལོག་སྟེ་ཡོངས་ཏེ་དེ་ནས་ད་མུ་སྟེགས་པའི་ཆོས་དེ་ནས་ཅིག་གི་ད་གང་ལྟར་དེ་ནས་ཅིག་གི་ལྟ་བ་ལ་སོགས་པ་དེ་ཀུན་ཚང་མ་སྤངས་ཏེ་ཁོང་གཉིས་ཀ་དེ་ནས་ཅིག་གི་ནང་པའི་བསྟན་པ་ལ་ཞུགས་པ་མཛད་དེ། དེ་ནས་དགེ་སློང་ལ་དེ་ནས་ཅིག་གི་བཞུགས་ཏེ། དེ་ནས་ད་ནང་པའི་ཆོས་ལ་སློབ་སྦྱོང་བྱུང་། དེ་ནས་ད་སྐབས་དེར་སློབ་དཔོན་མཐོ་བཙུན་གྲུབ་རྗེ་བཞུགས་མཁན་ནི་ད་ནང་ཆོས་མཁས་པ་ཆེན་ཆེན་ཆེན་ཅིག་ནང་མཉམ་པོ་དེ་ནས་ཁོང་ངི་དཔེ་ཆ་བརྩམས་མ་མཛད་ཀྱག། ཀ་བའི་མིང་པོ་དེ་ནས་སློབ་དཔོན་མཐོ་བཙུན་གྲུབ་རྗེས་བརྩམས་མཁན་ནི་དཔེ་ཆའི་མིང་པོ་ལ་ཁྱད་པར་འཕགས་བསྟོད་ཟེར་ཏེ། དེའུ་བརྩམས་མ་མཛད་དེ་འདུག་ག། ཁྱད་པར་ཟེར་ན་གཅིག་དང་གཅིག་གི་ཁྱད་པར་པོ་ཡིན་ནོ་བ། དེ་ཟེར་ཏེ་ནོ། ཁྱད་པར་ཟེར་ན་ང་དང་ལ་དྭགས་སུ་ཁ་ཁོ་རང་ཡིན་ནོ། ཁྱད་པར་ཅ་ལག་ཨི་གཉིས་ཟེར་ན་ནི་ཀ་བོ་དེ་ཡོད་ཟེར་ཏེ་ནོ། དེ་ཁྱད་པར་པོ་ཡིན་ནོ། དེ་ནས་གཅིག་གི་ད་དེ་ནང་ནས་ད་གཅིག་ཀ་བོ་བཟང་དང་དེ་ནས་གཅིག་གི་རྒྱལ་ལ་ཡོད་མེད་ཀྱི་ད་ཁྱད་པར་ཞིག་དཔེ་ཆ་ཟེར་ནོ། མདོར་ན་དེ་དཔེ་ཆའི་ནང་ལ་དེ་ནས་ཁྱད་པར་ཙོགས་ཤིག་དཔེ་ཆ་ཡིན་གྱི་འདུག་ག། ནང་པའི་དེ་ནས་གཅིག་གི་སྟོན་པ་དེ་དེ་ནས་གཅིག་གི་བཟང་བ་ཞིག་དང་ཕྱི་རོལ་མུ་སྟེགས་དེ་དེ་ནས་གཅིག་གི་སྟོན་པ་དང་ཆོས་དེ་ནི་བཟང་པོ་མ་ཡིན་པ་ཙོགས་ཤིག་འདུག་ག། སོང་པ་སང་ད་ཡི་དཔེ་ཆ་བརྩམས་མཁན་པོ་སུ་ནོ་ཟེར་ན་ང་དང་ནང་པའི་མཁས་པ་ཞིག་དང་ནང་པའི་བླ་མ་ཞིག་ནང་པའི་སྟོན་པ་ཞིག་མ་ནོ། ཕི་པའི་དེ་ནས་གཅིག་གི་སྔན་མ་ནས་གཅིག་གི་ཆོས་ལ་དེ་ནས་གཅིག་གི་དོན་གཉེར་རྒྱལ་ལ་ཡོད་མཁན་ཕི་པའི་ཆོས་ཅིག་ཚང་མ་ཤེས་མཁན་ནི་མཁས་པ་ཞིག་དེ་ནས་ནང་ཆོས་མཇལ་ཏེ་དེ་ནས་དེའི་ཆོས་ཀྱི་ཐག་ཆོད་དེ་དབང་ཕྱུག་ལ་དྲིས་ཏེ་ད་སླར་དེ་ནས་གཅིག་མ་མི་ཡུལ་ལ་ལོག་སྟེ། དེ་ནས་ད་ནང་པའི་ཆོས་ལ་དོན་གཉེར་བྱོས་ཏེ་དགེ་སློང་ལ་བཞུགས་ཏེ། དེ་ནས་ད་སློབ་དཔོན་མཐོ་བཙུན་གྲུབ་རྗེ་བཞུགས་མཁན་དེ་གིས་ཅི་བརྩམས་མ་མཛད་དེ་འདུག་ཟེར་ན་ཁྱད་པར་འཕགས་བསྟོད་ཟེར་རིན་གྱི་དཔེ་ཆ་དེ་བརྩམས་མ་མཛད་དེ་འདུག་ག། དེ་ནས་ད་སྤུན་མཆེད་གཉིས་ཡོད་པའི་ནང་ནས་ཨ་ཇོ་ནོ་གཉིས་ཡོད་པའི་ནང་ནས་གཅིག་པའི་ཁྱེར་ཏེ་ན་དེ་ནས་ལྷ་ལས་ཕུལ་བྱུང་གི་བསྟོད་པ། འོ་ལྷ་ལས་ཕུལ་བྱུང་གི་བསྟོད་པ་ཟེར་མཁན་ཅིག་ཡང་བསྟན་བཅོས་ཤིག་ཡོད་ཀྱང་དེའི་བརྩམས་མ་མཛད་ཀྱང་ད་ཁོང་གཉིས་ཀས། འོ་སོང་ལ་ད་དེ་སོང་། ད་ཧ་གོ་སོང་ང་། ཁྱད་པར་འཕགས་བསྟོད་ཟེར་མཁན་པོ་ག་ཟུག་ཞིག་ལ་གོ་དགོས་ས་ནོ་ཟེར་ན། མུ་སྟེགས་པའི་སྟོན་པ་ལས་ནང་པའི་སྟོན་པ་བོ་དངོས་གནས་ཧ་ལས་ཅེས་སི་རྒྱལ་ལ་ཡོད་པའི་རྒྱུ་མཚན་གྱིས་ད་བསྟོད་པ་ཕུལ་ཏེ་དེ་ན་མང་ཆེ་བསྟོད་པ། འོ་ད་དེ་ནས་ཁྱད་པར་དུ་འཕགས་པའི་བསྟོད་པ་ཟེར་རིན་གྱི་ནང་བསྟན་བཅོས་མིང་དེ་ལ་དེ་ཟུག་ཞིག་འདུག་ག། འོ་དེ་ཚོ་ད་དེ་དཔེ་ཆ་བོ་དེ་ངས་ཝ་ཊི་སེབ་ཀྱི་ཐོག་ལ་ཚང་མ་ལ་ཕུལ་ཟེར་ཏེ་ཡོད་པ། ཕལ་ཆེར་ཐོབ་སྟེ་ཡོད་འགྲོ་བསམ་འདུག། མ་ཐོབ་ན་ནི་འོ་དེ་ཡང་ང་དང་ཡིན་ན་ཅི་ཟེར་ཕྱིན་ད་གལ་ཆེས་ཆགས་འགྲོ། ཝ་ཊི་སེབ་ནམ་བར་ཡོད་ཀྱག་ཕུལ་ཏེ་ཡོད་ཀྱག། འོ་དེ་ནི་དེ་ག་དཔེ་ཆ་ཀུན་དེ་ནི་ནས་ན་མཛད་དུ་བ། ད་དེ་ནི་ད་གཞུང་དོན་ཟེར་ན་རེད། ད་དེའི་བསྟན་བཅོས་དེའི་དང་པོ་དེ་ལ་ཅི་གསུངས་ཏེ་འདུག་ཟེར་ན་རྒྱ་གར་སྐད་དུ་གསུངས་ཏེ་འདུག་ག། གཞུང་དེའི་མིང་ལ་ད་རྒྱ་གར་སྐད་དེ་ནང་ཅི་ཡོད་ཀྱག་ཟེར་ན། བི་ཤིཤ་སྟ་པ། སྟ་བ་ཟེར་གྱི་མ་ཟེར་འདུག། སྟ་བ་ཟེར་གྱི་མ་ཟེར་འདུག། ད་དེ་ཟུག་ཞིག་སྔགས་པའི་ལབ་ཚུལ་ག་ཟུག་ཞིག་ཡིན་ན་བི་ཤིཤ་སྟ་བ་ཟེར་གྱི་མ། ད་དེ་ང་དང་པོ་དེ་སྐད་དེ་ནང་ཟེར་ན་རེད། ང་དང་སྐད་དེ་ནང་བསྒྱུར་ན་ཅི་ཆགས་ཀྱག་ཟེར་ན་ཁྱད་པར་འཕགས་པའི་བསྟོད་པ་ཟེར་མཁན་ཅིག་ལ་གོ་བ་ཀྱག། བི་ཤིཤ་སྟ་བ་ཟེར་མཁན་ཅིག་ལ། སོང་བ་ཁྱད་པར་འཕགས་བསྟོད་ཟེར་མཁན་ཅིག་ལ་གོ་རུ་བ། ད་དེ་སྐད་གཉིས་ཤན་སྦྱར་བྱོས་ན་ད་དེ་གཉིས་ཀ་གཅིག་དང་གཅིག་ཕར་ཞུས་བཏང་ན་ང་དང་ཌིག་ཤ་ན་རི་ཙོགས་ཟེར་ན་ཕི་ན་ཙོགས་ལ་ཟེར་ན། བི་ཤིཤ་ཟེར་ན་ཁྱད་པར་དུ་འཕགས་པ། སྟ་བ་ཟེར་མཁན་བསྟོད་པ་ཟེར་ཞིག་བྱེད་འདུག་པ། ད་གོང་དུ་ཞུ་བ་ཙོགས་ལ་མུ་སྟེགས་པའི་སྟོན་པ་ལྷ་དབང་ཕྱུག་དང་ཁྱབ་འཇུག་སོགས་ཚངས་པ་ཡོད་དེ་ནོ་བ། ད་དེའི་ནང་ནས་ད་ནང་པའི་སྟོན་པ་དེ་ནས་སངས་རྒྱས་ཤཱཀྱ་ཐུབ་པ་དེ་གཞན་དང་མ་འདྲ་བ་རྒྱལ་ལ། དེ་ནས་གཅིག་གིས་ཅི་ཞིག་ཆོས་ཅི་ཞིག་གསུངས་ན་ཡང་དེའི་རྒྱུ་མཚན་དང་ལྡན་པ། ད་དེ་ཟུག་ཞིག་ཡོད་པའི་རྒྱུ་མཚན་གྱིས་ཁྱད་དུ་འཕགས་པ་ཡིན་ནོ་ཟེར་ཟེར་ནོ། དེ་ནས་ད་དེ་བཞིན་གཤེགས་པ་ཐམས་ཅད་ལ་ཕྱག་འཚལ་ལོ་ཟེར་རིན་ཅིག་ཡོང་འདུག་ག། འོ་ད་དཔེ་ཆ་ཐོབ་ས་ཁ་ཅིག་ད་དཔེ་ཆ་མེད་འགྲོ། དེ་རུ་བ་ཀོ་ཡོད། འོ་ཡིན་ལས་རྣམས་དེ་ཝ་ཊི་སི་ཨེབ་ན་འོ་དེ་ག་ང་ད་པདྨ་བཀྲ་ཤིས་ངས་ཁོང་བ་བཀལ་ཏེ་ཡོད་པིན་པ། དེའི་སྐབས་ནས་ནས་ན་ཚ་ན་རུ་བ། ད་དེ་ནི་སྤྱིར་བཏང་ད་ཅིག་ངས་འགྲེལ་བཤད་ཧ་ལས་པའི་རྒྱས་པ་ཞིག་ཏུ་ཅང་བཏང་ཤེས་ས་མེད་པ་ཡིན་ནའང་ད་མདོར་བསྡུས་ཤིག་ཅིག་གི་བརྩོན་འགྲུས་ཤིག་བཅོས་ཡིན་བ། འོང་དེ་ད་དེ་བཞིན་གཤེགས་པ་ཐམས་ཅད་ལ་ཕྱག་འཚལ་ལོ་གསུངས་ཏེ་འདུག་བ། འོང་དེ། དེ་བཞིན་གཤེགས་པ་ཟེར་ན་ཞུ་མ་དགོས་ཚང་མས་ཤེས་ས་ནོ་བ། ད་བདེ་བའི་སར་གཤེགས་པས་ན་བདེ་གཤེགས་ཟེར་ཟེར། ད་སངས་རྒྱས་དེ་ནི་ཅིག་གི་འདས་པའི་དུས་ན་དེ་ནི་བྱོན་ཚར་བའི་སངས་རྒྱས། དེ་ནི་ད་ལྟ་བ་དེ་ནི་ཅིག་གི་བཞུགས་བཞིན་པའི་སངས་རྒྱས། མ་འོངས་པའི་སངས་རྒྱས། མ་བྱོན་པའི་སངས་རྒྱས་དེ་དག་ཐམས་ཅད་ལ་ལུས་ངག་ཡིད་གསུམ་གྱི་སྒོ་ནས་བཅོས་མ་མ་ཡིན་པའི་སྒོ་ནས་ཕྱག་འཚལ་ལོ་ཟེར་དུ་མ། ད་དེ་བཞིན་གཤེགས་པ་ཐམས་ཅད་ལ་ཕྱག་འཚལ་ལོ་ཟེར། ད་དེ་ནས་ཚིགས་བཅད་དང་པོ་ཁྱེར་ཏེ་ན་ཅི་འདུག་ཞུ་ན། བདག་ནི་སྟོན་པ་གཞན་སྤངས་ནས། བཅོམ་ལྡན་ཁྱེད་ལ་སྐྱབས་མཆི་བ། དེ་ཅིའི་སླད་དུ་ཞེ་ན་ཁྱོད། སྐྱོན་མི་མངའ་ལ་ཡོན་ཏན་ལྡན་གསུངས་ཏེ་འདུག་ག། འོང་ཡ། ད་དེ་ནས་བདག་ཟེར་ན་ཅི་ཟེར་དུ་ནོ། ང་ཟེར་དུ་ནོ་བ། ད་གཞུང་འདི་བརྩམས་མ་ཚར་མཁན་སློབ་དཔོན་ཐུགས་བརྩོན་འགྲུབ་བྱེད་ང་ཟེར་དུ་ནོ། བདག་ཟེར་ན། སྟོན་པ་གཞན་སྤངས་ནས་གསུངས་ཏེ་འདུག་ག། སྟོན་པ་གཞན་སུ་དང་སུ་ཟེར་དུ་ནོ་ཟེར་ན། ལྷ་དབང་ཕྱུག་ཕྱི་རོལ་གྱི་ལྷ། ལྷ་དབང་ཕྱུག་ཁྱབ་འཇུག་ཀྲིཤ་ན་ཟེར་དུ་ནོ་ཟེར་འདུག་ག། རྒྱ་གར་ལ། འོ་དེ་ན་ནང་བཞིན་ལ་ད་དེ་ནས་ཅིག་ག་ནེ་ཤ་ཟེར་ཅིག་ན་ཚོགས་བདག། ད་ལྷ་གཙོ་བོ་ཙོགས་ཤིག་ད་དེ་ཀུན་ཡིན་ནོ། ཕྱི་རོལ་གྱི། ད་དེ་ཀུན་ལ་དེ་ནས་སྐྱབས་སུ་འགྲོ་བ་དང་དད་པ་ཅོ་ཅེས་པོ་སྤངས་ནས་ཟེར་ཏེ། ད་ཧ་མི་གོ་ཅི་ཞིག་མི་རུ་བ་ལས་ལ་མ་འདུག་ག། བདག་ནི་ཟེར་ན་སུ་བ་གོ་དགོས་འདུག། སློབ་དཔོན་ཐུགས་བརྩོན་འགྲུབ་བྱེད་བདག་གིས་ཟེར་ང་ཟེར་ཏེ། སྟོན་པ་གཞན་སྤངས་ནས་ཟེར་ན་ཕྱི་རོལ་པའི་སྟོན་པ་ལྷ་དབང་ཕྱུག་དང་ཁྱབ་འཇུག་དང་མ་ཧཱ་དེ་བ་ད་གང་ལྟར་དེ་ཚང་མ་སྤངས་ཏེ། དེ་ནས་ད་ཅི་ཅོ་ཤག་ཞུ་ན། བཅོམ་ལྡན་ཁྱེད་ལ་སྐྱབས་མཆི་བ་གསུངས་ཏེ་འདུག་ག། རྟིང་མའི་ཚིག་གི་ནང་བཅོམ་ལྡན་ཁྱེད་ལ་སྐྱབས་མཆི་བ། ད་བཅོམ་ཟེར་ན་ད་སྐྱོན་ཐམས་ཅད་ཉོན་མོངས་པ་ཐམས་ཅད་ཕར་བཅོམ་པ་ཞིག་ལ་རོ། བཅོམ་ཟེར་ཏེ། ལྡན་ཟེར་ན་དེ་ནི་གཅིག་གི་ལེགས་པའི་ཡོན་ཏན་ཐམས་ཅད་ལྡན་པ། འོང་དེ་ཟུག་ཞིག་ལ་བཅོམ་ལྡན་ཟེར་ཏེ་ང་དང་གོ་དགོས་སམ། ཡང་ན་དེ་ནི་གཅིག་གི་བདུད་བཞི་བཅོམ་པ་དང་ཐུགས་རྒྱུད་ལ་ཡོན་ཏན་ཕུན་སུམ་ཚོགས་པ་དང་ལྡན་པ་ཟེར་ནོ། ད་དེ་ལ་འགྲེལ་ཚུལ་མང་པོ་ཡོད། བཅོམ་ལྡན་ཟེར། ཧ་གོ་སོང་བ། ང་དང་སངས་རྒྱས་བཅོམ་ལྡན་འདས་ཟེར་ཏེ་ང་དང་ཞབས་ཐང་མཐོ་ཟིན་ཅིག་མ་ཡོང་པ་དེ་དོན་དག་གོ་ཅི་ཟེར་ཏེ་ནོ་ཟེར་ན། འོ་དེ་ཟུག་ཞིག་ལ་ཧ་གོ་དགོས་སམ། བཅོམ་ཟེར་ན་ཉོན་མོངས་པ་ཐམས་ཅད་ཕར་བཅོམ་བཏང་ཚར་མཁན་མེད་མཁན་ཅོ་ཚར་ཏེ་ནོ་བ། ང་དང་ཙོགས་ཤིག་ཡང་ད་ས་དེ་ཀུན་མེད་ཉོན་མོངས་པ་ཚང་མ་བཅོམ་མ་ཚར་ར་ནོ། ང་དང་ནོ་མཉམ་པོ་ཡོད་དེ་ཅིག་མ་ཡོང་བ། སོང་པ་སང་བཅོམ་ལྡན་འདས་ལ་བཅོམ་ཟེར་ཏེ་ཉོན་མོངས་པ་ཐམས་ཅད་ཕར་དེ་ནི་ཅིག་བཅོམ་ཚར་བ་སྤངས་ཚར་བ་ཞིག་ལ། ལྡན་ཟེར་ན་དེ་ནི་ཐུགས་རྒྱུད་ལ་དེ་ནི་ཅིག་གི་ཡོན་ཏན་ཕུན་སུམ་ཚོགས་པ་ལྡན་ཏེ་ཡོད་དེ་ནོ་བ། སོང་པ་སང་བཅོམ་ལྡན་ཟེར་ཏེ། ད་ཟེར་ན་ད་ཅིག་གི་ད་ང་དང་ཅི་ཟེར་ཅིན་ད་དེ་ཐམས་ཅད་ལས་ད་ཅིག་གི་ཉོན་མོངས་པ་ཐམས་ཅད་ལས་ཕར་འདས་ཚར་བ། འོ་ད་དེ་ནི་ཅིག་གི་འབྲས་བུ་ཕུན་སུམ་ཚོགས་པ་ཐམས་ཅད་ཐོབ་ཚར་བའི་རང་བཞིན་ཅན་ཅིག་ལ་ད་བཅོམ་ལྡན་འདས་ཟེར་ཏེ་རོ། འོང་དེ་ཚོ་ད་དེ་ཅིག་ཡང་དེ་སོང་བ། ད་དེ་ནི་བཅོམ་ལྡན་གསུངས་ཏེ་ད་དེ་ཚོ་ཞིག་སོང་བ། ད་མདོར་ན་དེ་ནི་ཅིག་གི་སངས་རྒྱས་བཅོམ་ལྡན་འདས་བཞུགས་མཁན་པོ་སྐྱོན་མེད་པའི་རྒྱུ་མཚན་གྱིས་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་ལ་དེ་ནི་ད་སློབ་དཔོན་ཐུགས་བརྩོན་འགྲུབ་བྱེད་ཉིད་དེ་ནི་སྐྱབས་ཞུ་བ་ཉེ་རང་ཕྱག་འཚལ་ཉེ་རང་གི་རྗེས་སུ་འཇུག་ལ་ཟེར་ཏེ་ནོ། བཅོམ་ལྡན་ཁྱེད་ལ་སྐྱབས་མཆི་བ་ཟེར་ཏེ་སོང་བ། དེའི་ཚིག་པོ་དེ་ཟུག་ཞིག་དོན་དག་པོ། ད་ཅིའི་ཕིའ་སྐྱབས་ཞུ་ཡིན་ཟེར་ན་དེ་ནི་ཁམས་གསུམ་འཁོར་བ་ལས་ཐར་ཅེས་ཟེར་གི་ཡ། ཁམས་གསུམ་འཁོར་བ་ལས་ད་ཐར་དགོས་ན་ད་དོ་དེ་ནི་ཅིག་གི་སྐྱབས་དང་རེ་ས་ཞུ་ས་གོ་སུ་ནོ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཁོ་ན་བཞུགས་སུ་ཡིན་ཅེས་འདུག་ག། སོང་པ་སང་ང་དང་ད་དེའི་ཚིག་དེ་གི་ང་དང་ཅི་ཧ་གོ་རུག་ཟེར་ན། བདག་ནི་སྟོན་པ་གཞན་སྤངས་ནས། བཅོམ་ལྡན་ཁྱེད་ལ་སྐྱབས་མཆི་བ། དེ་ཅི་ད་དེ་ནི་དེའི་ཚིག་གཉིས་པོ་ང་དང་ཟེར་ས་དེ་ནོ། ད་དེ་མའི་ཚིག་གཉིས་པོ་ཅི་ནོ་ཟེར་ན། དེ་ཅིའི་སླད་དུ་ཞེ་ན་ཁྱོད་གསུངས་ཏེ་འདུག་ག། ད་དེ་ནི་དྲི་བ་ཙོགས་ཤིག་སླེབས་ཏེ་ནོ། དེ་ནི་ད་སློབ་དཔོན་ཐུགས་བརྩོན་འགྲུབ་བྱེད་དྲི་བ་སླེབས་ཀྱང་ཉེ་རང་མུ་སྟེགས་པའི་ཆོས་སྤྱོད་ཅིག་ན་འདུག་པ། དེ་ནི་ཅིའི་ཕིའ་ཉེ་རང་དེ་ནི་ཅིག་གི་ནང་པའི་ཆོས་པོ་བཅོས་པིན་ཟེར་མཁན་ཅིག་ད་དྲི་བ་སླེབས་ཀྱང་པ། འོ་ད་ཁྱེད་རང་མུ་སྟེགས་པའི་སྟོན་པ་ཀུན་སྤངས་ཏེ་སངས་རྒྱས་ཤཱཀྱ་ཐུབ་པའི་ཁྱེད་རང་ལ་དེ་ནི་ཅིག་གི་སྐྱབས། དེ་ནི་ཅིག་གི་སྐྱབས་གནས་སུ་འཛིན་དགོས་ཤེས་སི་རྒྱུ་མཚན་པོ་ཅི་ཡིན་ཟེར་ཏེ་དྲི་བ་སླེབས་ཀྱང་། དེའི་ལན་ཙོགས་པོ་ལ་སློབ་དཔོན་མཐོ་བཙུན་གྲུབ་རྗེས་ཅི་གསུངས་ཀྱག་ཟེར་ན། སྐྱོན་མེད་ལྔ་ལ་ཡོན་ཏན་ལྡན་གསུངས་ཏེ་འདུག་ག། སྐྱོན་མི་རུག་ཟེར་གི་འདུག་ག། མདོར་ན་སངས་རྒྱས་བཅོམ་ལྡན་འདས་ལ་སྐྱོན་མི་རུག། ཕྱི་རོལ་པའི་སྟོན་པ་ལྷ་དབང་ཕྱུག་དང་ཁྱབ་འཇུག་ཟེར་བ་ཚོ་དེ་ཀུན་ལ་སྐྱོན་འདུག་ཟེར་གི། ནང་པའི་སྟོན་པ་དེ་ལ་སྐྱོན་མི་རུག་ཟེར་གི། སྐྱོན་མེད་ལྔ་ལ་སྐྱོན་མེད་པའི་ཁར་ཡོན་ཏན་ཡོད་མཁན་ནི་ཡོན་ཏན་ཕུན་སུམ་ཚོགས་པའི་རང་བཞིན་ཅིག་བཞུགས་ཏེ་འདུག་ཟེར་གི་རོ། དེ་ཟུག་ཞིག་རེད་ད། སོང་པ་སང་ད་སྐྱོན་ཐམས་ཅད་སྤངས་ཚར་མཁན་ཅིག་དང་དེ་ནས་ཅིག་ཡོན་ཏན་ཕུན་སུམ་ཚོགས་པ་ལྡན་མཁན་ནི་རང་བཞིན་ཅིག་བཞུགས་ཏེ་འདུག་ཟེར་སོང་སངས་རྒྱས་བཅོམ་ལྡན་འདས། ད་ནི་ཕྱིན་ཆད་ལ་སངས་རྒྱས་བཅོམ་ལྡན་འདས་ཁོ་ན་དེ་ནས་ཅིག་གི་སྐྱབས་སུ་འགྲོ་སྟེ་དེ་ནས་འཁོར་བ་ལས་དེ་ནས་ཅིག་གི་འཁོར་བའི་སྡུག་བསྔལ་ལས་སྐྱོབ་མཁན་ཡིན་པར་དེ་ནས་སློབ་དཔོན་མཐོ་བཙུན་གྲུབ་རྗེ་ཉིད་ཁས་ལེན་བྱོས་ཟེར་ཏེ། འོང་སོང་བ་ད་འདི་གི་དོན་དག་དེ་ཟུག་ཞིག་གི་མདོར་བསྡུས་སེ་ཞུས་ན་རུ་བ་ད་ཧ་མི་གོ་ཅི་ཞིག་མེད་ཀྱང་དེ་ན་ཚིག་ཁ་ཅིག་ལ་མོ་འདུག་ལ་བ་དེ་རེད། བདག་ནི་སྟོན་པ་གཞན་སྤངས་ནས། བཅོམ་ལྡན་ཁྱེད་ལ་སྐྱབས་མཆི་བ། དེ་ཅིའི་སླད་དུ་ཞེ་ན། སྐྱོན་མེད་ལྔ་ལ་ཡོན་ཏན་ལྡན། ད་དེ་ཟུག་ཞིག་ང་དང་ཧ་མི་གོ་ཅི་ཞིག་མི་རུག་པ་སེམས་མེད་ན་མགོར་ཉན་ཅི་འདུག་ག། བདག་ནི་སྟོན་པ་ཟེར་ན་སློབ་དཔོན་མཐོ་བཙུན་གྲུབ་རྗེ་ང་ཟེར། སྟོན་པ་གཞན་སྤངས་ནས་ཕྱི་རོལ་པའི་ལྷ་དབང་ཕྱུག་ལ་སོགས་པ་སྤངས་ནས། དེ་ནས་བཅོམ་ལྡན་འདས་སངས་རྒྱས་བཅོམ་ལྡན་འདས་ཉེ་རང་ལ་སྐྱབས་སུ་སོང་སྟེ་ཡིན་ཟེར། དེ་ནས་ཅིའི་ཕྱིར་ཉེ་རང་སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་སོང་སྟེ་ཡིན་ཟེར་ན། སངས་རྒྱས་བཅོམ་ལྡན་འདས་ལ་སྐྱོན་མི་རུག་པས་ཟེར། ཡོན་ཏན་ཕུན་སུམ་ཚོགས་པའི་རང་བཞིན་གྱིས་བཞུགས་སུ་འདུག་ཟེར་ཟེར་བ། ད་དེ་ཧ་གོ་རུ་བ་དེ་ཟུག་ཞིག་ཡིན། ད་དེའི་དོན་དག་དང་། དེ་ནས་ད་དེའི་སྟེང་ནས་ཚིགས་བཅད་གཉིས་པའོ། གང་ཕྱིར་འཇིག་རྟེན་སྐྱོན་ལ་དགའ། ཡོན་ཏན་འཛིན་པར་ཞེན་པས་ན། སྐྱོན་ཡང་ཡོན་ཏན་ལྟར་མཐོང་ནས། གཞན་ལ་སྐྱབས་སུ་མཆི་བར་འགྱུར་གསུངས་ཏེ་འདུག་ག། གང་ཕྱིར་ཟེར་ཏེ་ཡང་དྲི་བ་སླེབས་ཀྱང་། འོ་ད་དེ་ནས་ད་དེ་ལྷག་མའི་ཚིག་ཚང་མ་ལན་ཡིན་གྱི་འདུག་ག། འོ་ད་དེ་ནས་གང་ཕྱིར་ཟེར་ཏེ་ཉེ་རང་ནས་ཟེར་ར་ཚོགས་སུ་སངས་རྒྱས་བཅོམ་ལྡན་འདས་ལ་སྐྱོན་མ་ནས་མི་རུག། དེ་ནས་ཡོན་ཏན་ཕུན་སུམ་ཚོགས་པ་རང་བཞིན་ཅན་ཅིག་བཞུགས་སུ་འདུག། ཡིན་ནའང་ད་འཛམ་བུ་གླིང་གི་མི་ཀུན། དེ་ནས་ཅིག་གི་ནང་པའི་སྟོན་པ་དེ་ལ་དེ་ཙམ་མེད་དད་པོ་མེད་མཁན་དང་ནང་པའི་དེ་ནས་ཅིག་གི་རྗེས་སུ་འཇུག་མཁན་ལ་ཉུང་འདུག་བ། དྲི་བ་ལ་བརྟེན་པ། དེ་ནས་འཛམ་བུ་གླིང་གི་མི་མང་ཆེ་ཕྱི་རོལ་པའི་ལྷ་དབང་ཕྱུག་ཁྱབ་འཇུག་དེ་ཀུན་ལ་དེ་དད་པོ་བཅོ་ཅེས་དང་དེའི་དེ་ནས་རྗེས་སུ་འཇུག་ཏུ་འདུག་ཟེར་ད་དྲི་བ་སོང་ན། ད་དེའི་རྒྱུ་མཚན་དེ་ནས་ཅིའི་ཕྱིར་དེ་ཟུག་ཞིག་སོང་སྟེ་ནོ་ཟེར་ཏེ་ད་སློབ་དཔོན་མཐོ་བཙུན་གྲུབ་རྗེས་དྲི་བ་དྲིས་ཏེ། དེའི་ལན་རྫོགས་པ་ལ། དེ་ནས་ད་ཅི་གསུངས་ཏེ་འདུག་ཟེར་ན། འཇིག་རྟེན་སྐྱོན་ལ་དགའ་གསུངས་ཏེ་འདུག་ག། དེ་ནས་གང་ཕྱིར་ཟེར་སྐབས་དྲི་བ་སོང་བ་ད་དྲི་བའི་སྟེང་ན་དྲི་བ་དབྱེ་བ་བཅུག་དགོས་ས་ནས་ཅིའི་ཕྱིར་ཡ། དེ་ནས་ཅིག་གི་སངས་རྒྱས་བཅོམ་ལྡན་འདས་ལ་སྐྱོན་མེད་དེ་ནས་ཡོན་ཏན་ཕུན་སུམ་ཚོགས་པའི་རང་བཞིན་གྱི་ཀ་ཟུག་ཞིག་ཡིན་ནོ། དེ་ནས་འཛམ་བུ་གླིང་གི་མི་ཀུན་སངས་རྒྱས་བཅོམ་ལྡན་འདས་ལ་དེ་ཙམ་དད་པ་བཅོ་བ་མི་རུག་པ། དེའི་རྗེས་སུ་འཇུག་མཁན་མི་རུག་པ། འཛམ་བུ་གླིང་གི་ནང་ན་ཕི་པས་དེ་ནས་ཅིག་གི་སྟོན་པ་ལ་རྗེས་སུ་འཇུག་མཁན་དང་ཕི་པས་དེ་ནས་ཅིག་གི་ཆོས་པོ་མང་བ་རིག་དར་ཏེ་འདུག། དེའི་སློབ་མ་བོ་མང་བ་འདུག། ཅིའི་ཕྱིར་དེ་ཟུག་ཞིག་སོང་སྟེ་ནོ་ཟེར་སྐབས་ནི་དྲི་བ་ལ་གང་ཕྱིར་ཟེར་སྐབས་དེ་ན་དྲི་བ་དེ་ཚར་ཅིག་ཆགས། དེ་ནས་ད་དེའི་ལན་པོ་ལ་ཅི་འདུག་ཟེར་ན་འཇིག་རྟེན་སྐྱོན་ལ་དགའ་སྟེ་གསུངས་ཏེ་འདུག་ག། ང་དང་མི་ཟེར་སྐབས་ནི་ཁྱེར་ཏེ་ན། གཤིས་ཀ་ཟེར་ན་ང་དང་ཅི་ཟེར་ཞིག་ང་དང་ཧེ་བིཊ་ཟེར་འདུག་ག། རང་བཞིན་པོ་ག་ཟུག་ཞིག་ཡོང་བ་ནོ་ཟེར་ན་ང་དང་སྤྱོད་པ། དེ་ད་མགོ་མ་ནས་ང་དང་ཅི་ཟེར་ཞིག་ད་མ་ནི་མི་འདྲ་བ་ཞིག་ཡོད་ཀྱག་ད། དམིགས་བསལ་ཅིག་མ་ནི་ལབ་མ་དགོས་ས། ལས་ཐུ་བ་བཅོ་ཅེས་ལ་ཐད་པོ་ཡོང་ཅེས་ཤིག་དང་ལས་རྒྱལ་ལ་བཅོ་ཅེས་ལ་མ་ནི་ཐད་པོ་དེ་ཙམ་མེད་མཁན་ཅིག་རེད་བ། དཔེར་ན་ཡོན་ཏན་ཅིག་སྦྱང་ཅེས་ཡིན་ན་རེད། ཆོས་ཤིག་སྒྲུབ་པའི་གནས་སེམས་ཅན་ལ་ཕན་ཐོགས་བཅོ་ཅེས་སི་ལས་ཤིག་ཡིན་ན་རེད། ད་དེ་ཟུག་ཞིག་ཕན་པའི་ལས་དང་དེ་ཟུག་ཞིག་བཅོ་ཅེས་ལ་ནི་མ་ནི་ཅིག་གི་ཡོང་བ་མི་རུག་ག། ད་མི་དགོས་ཅེས་སི་དེ་ནི་ཅིག་གི་ད་སྡིག་པའི་ལས་བཅོ་ཅེས་ཡིན་འགྲོ། ཡ་དེ་ནི་ཅིག་གི་རྫུན་བཏང་ཅེས་ཡིན་འགྲོ། ཡ་དེ་ནི་ཅིག་གི་ཧམ་པ་བཅོ་ཅེས་ཡིན་འགྲོ། ཡ་དེ་ནི་ཅིག་གི་རྐུན་མ་རྐུ་ཅེས་ཡིན་འགྲོ། ཡ་དེ་ནི་ཅིག་གི་ཤ་ཟ་ཅེས་ཡིན་འགྲོ། ཡ་ཆང་འཐུང་ཅེས་ཡིན་འགྲོ། མི་དགེ་བའི་ལས་བཅོ་ཅེས་ལ་ང་དང་ཨིག་དང་ཐད་པོ་ཡོང་ག། དགེ་བའི་ལས་བཅོ་ཅེས་ལ་དེ་ཙམ་མི་དོན་གཉེར་མི་རུག་ག། ད་ང་དང་ཡང་མིའི་གཤིས་ཀ་བོ་རང་བཞིན་ནི་ཁོ་རང་དེ་ཟུག་ཞིག་ཡོད་ཀྱག། སོང་པ་སང་། ད་ང་དང་དེ་ན་གཤིས་ཀ་དེ་ན་འདུག་ག། ལས་རྒྱལ་ལ་ཡོན་ཏན་བཟང་པོ་ལ་ཐད་པོ་མེད་དེ། འོ་ད་དེ་ནི་ཅིག་གི་ལས་ཐུ་བ་བཅོ་ཅེས་ལ་ཐད་པོ། འོ་ད་དེ་ནི་ཅིག་གི། དེ་སོང་ད། ད་ དེ་ཡིན་པའི་རྒྱུ་མཚན་གྱིས་ད་གཞན་ལ་སྐྱབས་སུ་མཆི་བར་འགྱུར་གསུངས་ཏེ་འདུག་ག། ད་དེ་ཚིག་ཅིག་འཁྲུག་སྟེ་ཅིག། གང་ཕྱིར་འཇིག་རྟེན་སྐྱོན་ལ་དགའ། ཡོན་ཏན་འཛིན་པར་ཞེན་པས་ན། སྐྱོན་ཡང་ཡོན་ཏན་ལྟར་མཐོང་ནས། གཞན་ལ་སྐྱབས་སུ་མཆི་བར་འགྱུར་གསུངས་ཏེ་འདུག་ག། ད་གཞན་ལ་སྐྱབས་སུ་མཆི་བར་འགྱུར་ཟེར་ཅེས་མེད་པ། ད་ནང་ཆོས་ལ་ཁས་མི་ལེན་ཅེས་དང་། དེ་ནས་གཅིག་གི་ནང་ཆོས་ལ་མི་འཐད་ཅེས་དང་། དེའི་རྗེས་འཇུག་ཉུང་བ་ཡོད་པའི་རྒྱུ་མཚན་པོ་ཅི་ཡིན་ནོ་ཟེར་ན། མུ་སྟེགས་པའི་སྟོན་པ་གཞན་ཀུན་ལ་དད་པ་བྱ་ཅེས་དང་དད་པ་བཅོ་ཅེས་སི་རྒྱུ་མཚན་ཅི་ཡིན་ནོ་ཟེར་ན། ད་མདོར་ན་སྐྱོན་དེ་ལ་དགའ་བའི་རྒྱུ་མཚན་གྱིས་ཡིན་ཅེས་འདུག་པ། སོང་པ་སང་ད་འཛམ་བུ་གླིང་གི་ནང་ལ་ད་ནང་ཆོས་བཅོས་མཁན་པ་ཉུང་ན་མི་རུ་བ། དཔེར་ན་གཅིག་གིས་ང་དང་ལྟ་ན་ག་དུ་ཡེ་ཤུ་ཟེར་འདུག་ག། ང་དང་ཀྲིས་ཅན་ཇོ་མ་ནང་ཡེ་ཤུ་ཟེར་ན་རུ་བ། ཡེ་ཤུ་དེ་ནི་གཅིག་གིས་ཆོས་བཅོ་མཁན་ང་དང་ལྟ་ན་ག་དུ་འཛམ་བུ་གླིང་གི་ནང་ནས་ད་ཆོས་བཅོ་མཁན་མི་འབོར་རེ་གྲངས་དུ་བརྩིས་ན་རེད། ད་མི་འབོར་རེ་གྲངས་དུ་བརྩིས་ན་ཡེ་ཤུ་མ་མང་པོ་ནོ། ཚང་མའི་སང་མང་ཤོས་རེད་ནོ། དེ་ནས་དེའི་སྟེང་ནས་ང་དང་ཅི་ཆ་མུ་སི་ལིམ་བཞུགས་སོང་། མ་མང་པོ་ཡོད་ཀྱང་ཆོས་ལ་དེ་ནས་ཅིག་གི་དོན་གཉེར་བཅོ་མཁན་དེའི་རྗེས་སུ་འཇུག་མཁན་མང་པོ་ཡོད། དེ་ན་ནང་བཞིན་ལ་ཧིན་དུ་ཡོད། ད་ནང་པ་པ་དེ་ནས་ཅིག་གི་ཉུང་མ་ནི་མི་རུ་བ། ད་ཨ་སི་ལི་བཅོ་ན་ང་དང་ནང་པའི་དེ་ནས་ཅིག་གི་ཆོས་བཅོ་མཁན་མང་པོ་ཡོང་དགོས་ཤེས་ཅིག་འདུག་ག། ད་ཅིག་གི་ཅི་ཟེར་ན་སྐྱོན་མེད་པའི་རྒྱུ་མཚན་གྱིས་ད་མང་པོ་ཡོང་དགོས་སོ་པ། ཆོས་བཅོ་མཁན་མང་པོ་ཡོང་དགོས་ཡིན་ནའང་ད་མེད་དེ་ནོ་བ། ཅི་ཟེར་ན་གོང་དུ་ཞུ་མཁན་ཚོགས་ལ་འཇིག་རྟེན་སྐྱོན་ལ་དགའ་གསུངས་ཏེ་འདུག་ག། འཇིག་རྟེན་པ་ཀུན་སྐྱོན་ལ་དགའ་པོ་རང་བཞིན་གྱི་གཤིས་ཀ་ང་དང་བསྟེན་ན་ཡོང་འདུག་ག། རྒྱལ་ལ་ཞིག་ལ་མ་ནི་ལོབས་ས་མི་རུ་ག། མི་དགོས་ཅི་ཞིག་དེ་ནི་ཅི་ཞིག་ཡོད་ན་ཡང་ལམ་ངན་པ་ཀུན་ལ་ང་དང་རང་བཞིན་ལོབས་ཤག་སོང་པ་སང་འཇིག་རྟེན་ཀུན་སྐྱོན་ལ་དགའ་གསུངས་ཏེ་ནོ་ཟེར་དོ། མང་ཞིག་སྐྱོན་ལ་དགའ་སྟེ་ནོ། ཡོན་ཏན་ལ་མ་དགའ་ད་སྐྱོན་ལ་དགའ་གསུངས་ཏེ་ནོ་ཟེར་དོ། མདོར་ན། ད་འོ་ན་ད་སྐྱོན་དེ་ཀུན་ཡོན་ཏན་ལ་ག་ཟུག་ཞིག་གི་ཚུལ་ལ་མཐོང་དགོས་ཟེར་ན། ད་ལས་རྒྱལ་ལ་ཐུག་པ་གཉིས་ཀའི་ཁྱད་པར་ཚོ་ང་དང་ག་ཟུག་ཞིག་གི་ཚུལ་ལ་ཤེས་དགོས་སོ་ནོ་ཟེར་ན། ད་དེ་ཞིག་ད་ཤོད་ཟེར་ཏེ་ད་སློབ་དཔོན་མཐོ་བཙུན་གྲུབ་རྗེས་ཞུ་ཟེར་ནས། ད་འོ་ན་སྐྱོན་དེ་ཀུན་ཡོན་ཏན་ལ་ག་ཟུག་གི་མཐོང་ཟེར་ན། ད་དེ་གི་ཁྱད་པར་ཚོགས་པོ། ད་དེའི་ཁ་ཐོག་གི་ཚིག་དེ། གང་ཕྱིར་འཇིག་རྟེན་སྐྱོན་ལ་དགའ། ཡོན་ཏན་འཛིན་པར་ཞེན་པས། སྐྱོན་ཡང་ཡོན་ཏན་ལྟར། གཞན་ལ་སྐྱབས་སུ་མཆི་བར་འགྱུར་གསུངས་པ་འདུག་ག། འོ་ད་གང་ཕྱིར་རེད། ཡང་ལན་གཅིག་དེ་མདོར་བསྡུས་བཅོས་སེ་གཅིག་ཞུས་བཏང་ན་བ། གང་ཕྱིར་ཟེར་ན་ད་ཅི་ཕི་ཡ། དེ་ནས་གཅིག་གི་ནང་པའི་སྟོན་པ་ནང་པའི་ཆོས་བཅོ་མཁན་ཉུང་ཡོད་དེ་ནོ། ཕྱི་པའི་ཆོས་བཅོ་མཁན་ཅི་ཡང་མང་པོ་སོང་དེ་ནོ། སངས་རྒྱས་བཅོམ་ལྡན་འདས་ཡོན་ཏན་ཕུན་སུམ་ཚོགས་པའི་རང་བཞིན་གྱི་ག་ཟུག་ཞིག་ལ་གྱུར་དེ་ནོ། སྐྱོན་མེད་མཁན་ག་ཟུག་ཞིག་ཡིན་ནོ་ཟེར་དེ་ནོ། ད་དེའི་དྲི་བ་གང་ལྟར་དེ་ནས་གཅིག་གི་ནང་པའི་ཆོས་དེ་ལ་དོན་གཉེར་མི་ཡོང་ཅེས་པོ་ཅི་གསུངས་དེ་ནོ་ཟེར་ན་འཇིག་རྟེན་སྐྱོན་ལ་དགའ་གསུངས་ཏེ་འདུག་ག། ཡོན་ཏན་འཛིན་པར་ཞེན་པས་ན། སྐྱོན་ཡང་ཡོན་ཏན་ལྟར་མཐོང་ནས་གསུངས་ཏེ་འདུག་པ། ད་ང་དང་མིའི་གཤིས་ཀ་སྤེ་ར་བསྟན་ན་ཡིན་ཆེད་དུ་མདོར་བསྡུས་ན་ང་དང་ཡང་བློ་བཟང་པོ་ཀུན་ལ་མི་འཐད་ཅེས་ཤིག་དང་བློ་ངན་པ་ཀུན་ལ་འཐད་ཆ་ཅེས་སི་སྤེ་ར་ཡིན་ཆེད་འདུག་པ། མདོར་ན་དེའི་བཞག་སྟེ་དེ་ནས་ང་དང་འཛམ་བུ་གླིང་གི་ནང་ཡོད་མཁན་ནི་མི་མང་ཆེ་དེ་ནས་གཅིག་གི་སྟོན་པ་དེ་ལྟ་བུའི་དེ་ནས་གཅིག་གི་ང་དང་ཡོན་ཏན་ཕུན་སུམ་ཚོགས་པའི་རང་བཞིན། སྐྱོན་མེད་པའི་རང་བཞིན་ཅིག་ལ་ང་དང་མ་མཇལ་ལ་དེའི་རྗེས་སུ་མ་འཇུག་པ་གཞན་དེ་ནི་གཅིག་གི་ང་དང་ཅི་ཞུ་ཆེན་ད་རེད། ད་ང་དང་ཕན་ཡོན་ལ་སོགས་པ་ཅང་མེད་པའི་དེ་ཟུག་ཞིག་ལ་ད་འཇིག་རྟེན་པའི་མི་ཚང་མ་ད་སྐྱབས་སུ་མཆི་རུ་ཟེར་གང་ཟུག་ཞིག་སྤེ་ར་ཅིག་འདུག་པ། དེ་སོང་ན་ད་དེ་ནས་དེའི་རྟིང་མའི་ཚིགས་བཅད་དུ། ཁྱབ་འཇུག་དབང་ཕྱུག་ལ་སོགས་པ། དེ་ལ་སྐྱེ་བོ་འགའ་དད་པས། དེ་ཡི་ཡོན་ཏན་གང་བསྒྲགས་པ། ཁྱོད་ཀྱིས་བསྟེན་ལ་དེ་དག་སྐྱོན་གསུངས་ཏེ་འདུག་པ། ད་ཚིགས་བཅད་གསུམ་པའོ། ད་ཁྱབ་འཇུག་དབང་ཕྱུག་ལ་སོགས་པ་ཟེར་ན་ཁྱབ་འཇུག་ཟེར་ན་མུ་སྟེགས་པའི་ལྷ་ཁྱབ་འཇུག། ད་སྤྱིར་བཏང་ད་མུ་སྟེགས་པ་ཁོང་ནས་ཁྱབ་འཇུག་ཟེར་ཏེ་སྤྲུལ་པ་10་ཟེར་ཏེ་ཟེར་ཡང་ཁྱབ་འཇུག་དེ་ལ་སྤྲུལ་པ། ད་དེ་ནས་དག་ས་ཁྱབ་འཇུག་སྤྲུལ་པ་10་ཡོད་པའི་ནང་ནས་ད་ང་དང་དག་ས་དེ་ན་སུ་གོ་དགོས་ས་ནོ་ཟེར་ན་ཀྲིཤ་ན་ཟེར་མཁན་དེ་ལ་གོ་དགོས་ཤེས་ཀྱི་འདུག་ག། ཁྱབ་འཇུག་ཟེར་མཁན། མུ་སྟེགས་པ་རྣམས་ནི་ལྷ་གཙོ་བོ་གསུམ་ཙམ་ཞིག་ཁས་ལེན་ན་ཀྱང་སྤྱིར་བཏང་ད་མང་པོ་ཡོད་ཀྱང་མུ་སྟེགས་པའི་ལྷ་ཀུན་ལ་གྲངས་ཀ་བཏང་ན་ག་དུ་མུ་སྟེགས་པའི་ལྷ་ལ་ཀ་རོར་33་ཅིག་ཙམ་ཞིག་ཡོད་ཟེར་རིན་ཅིག་ན་འདུག་ག། ལྷ་ད་མི་འདྲ་མི་འདྲ་ཆེན་པོ་ཆུང་ཟེར་ར་ཙམ་མི་འདྲ་མི་འདྲ་མང་པོ་ཡོད་ཀྱང་ད་ཀ་རོར་33་ཞིག་ཡོད་ཀྱང་ལྷ། ད་དེའི་ནང་ནས་གཙོ་བོ་གཙོ་བོ་ཁོ་ནི་གསུམ་ཁས་ལེན་བཅོ་ཀྱག་ད་གཙོ་བོ་གཙོ་བོ་གསུམ། ཁྱབ་འཇུག་དང་གཅིག་ཚངས་པ་དང་གཉིས། དབང་ཕྱུག་དང་གསུམ། དེ་གསུམ་པོ་ཁོ་ནི་ཆེན་མོ་བརྩི་ཡ་ཀྱག་ད། ད་དེ་ནས་ཚངས་པས་ཅི་ཟེར་ར་ཀྱག་ཟེར་ན། ཨི་འཇིག་རྟེན་གང་པོ་ཁྱེར་ཏེ་ན་ཁོས་བཅོས་པ་ཡིན་ཟེར་ར་ཀྱག་ད་འཇིག་རྟེན་འཛམ་བུ་གླིང་འདུག་ག་དེའི་ནང་འགྲོ་བ་མིའི་སེམས་ཅན་འདུག་ག་ད་ཅིག་གི་རི་ར་བ་ཁང་ཁྱིམ་ལ་སོགས་པ། ད་ཁང་ཁྱིམ་ད་མིས་བཅོས་ཏེ་ཡིན་རུང་ད་རི་དང་ད་ཅིག་གི་རང་བཞིན་ཡོད་མཁན་ཚང་མ་ཚངས་པས་ཁོས་བཅོས་ཏེ་ཡིན་ཟེར་ར་ཀྱག་ཕི་པས་བཅོས་ཟེར་ན་མི་འདུག་བས། དེ་ནས་དབང་ཕྱུག་གིས་ཅི་ཟེར་ར་ཀྱག་ཟེར་ན། འཇིག་རྟེན་ཐམས་ཅད་སྐྱོང་མཁན་པོ་ཁོང་ཡིན་ཟེར་ར་ཀྱག་འཇིག་རྟེན་ཐམས་ཅད་སྐྱོང་མཁན་ཟེར་ན་ད་འཇིག་རྟེན་ཀུན་འགྲུལ་བཅུག་མཁན་ག་ཟུག་ཞིག་ལ་འགྲུལ་འདུག་རོ། མི་ཚེ་གནས་སྟངས་པོ་ག་ཟུག་ཞིག་ལ་འགྲུལ་འདུག་བཟང་ངན་ག་ཟུག་ཞིག་བྱུང་འདུག་དེ་ཚང་མ་བྱུང་བཅུག་མཁན་པོ་ཁྱེར་ཏེ་ན་དབང་ཕྱུག་ཁོས་བཅོས་མཁན་ཡིན་ཟེར་ར་ཀྱག་དེ་ན་ནང་བཞིན་ལ་དེ་ནས་ཁྱབ་འཇུག་གིས་འོང་། ད་ཁྱབ་འཇུག་གིས་ཅི་ཟེར་ར་ཀྱག་ཟེར་ན། འཇིག་རྟེན་ཐམས་ཅད་མེད་པར་བཅོ་མཁན། འཇིག་རྟེན་ཀུན་འཇིག་བཅུག་མཁན་རོ། དེ་ཀུན་དེ་ནས་ཅིག་གི་དབང་ཕྱུག་གི་ལག་པ་ནུས་པ་ཙོགས་དང་མ་སོང་ན་དབང་ཕྱུག་ལ་ཡོད་ཟེར་ར་ཀྱག་འཇིག་རྟེན་ཀུན་བཤིག་བཏང་ཅེས་རོ། ང་དང་ན་ཡང་ཁོ་སོ་སོ་འོང་ཆོག་མངོན་པར་མཛོད་དེ་ན་ཡང་ཁོ་སྤེ་ར་སོ་སོ་ཡིན། སོང་པ་སང་ཨི་ཅི་ཟེར་ཅི་ད་ཕི་པས་བཅོས་ཟེར་ནའང་དེ་ཟུག་ཞིག་དགོས་ལ་ཀྱག་ཁྱབ་འཇུག་གིས་དེ་ནས་ཅིག་གི་ད་ཐ་མ་དེ་ནི་འཇིག་རྟེན་ཐམས་ཅད་མེད་པར་བཅོ་ཅེས་པོ་ཁོའི་ལག་ན་ཡིན་ཟེར་ཏེ་ད་ཕྱི་རོལ་པ་ཀུན་ནས་དེ་ཟུག་ཞིག་ཟེར་ར་ཀྱག་ད་དེ་ནི་ཡང་དེ་ཡང་མོ་ལ་ཅི་འདུག་ག་ཁོང་ནི་ཕི་པ་ཀུན་ནི་ད་ཁྱབ་འཇུག་གི་སྤྲུལ་པ་10་བཞུགས་སུ་ཡོད་དེ་ནོ། ཁྱབ་འཇུག་གི་སྤྲུལ་པ་10འི་ནང་ནས་ད་དྲུག་པ་ཙོགས་པོ་ཀྲིཤ་ན་ཡིན་ཟེར་ཏེ་ཁོང་ནི་ཁས་ལེན་བཅོ་བ་ཀྱག་ཁྱབ་འཇུག་གི་སྤྲུལ་པ་10པ་བོ་ཁྱེར་ཏེ་ན། ང་དང་ཡང་དེ་ནི་གཅིག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཡིན་ཟེར་རིན་ཅིག་ན་ཁོ་བོ་ནི་དེ་ཟུག་ཞིག་མོ་ལ་ཀྱག་ཁྱབ་འཇུག་གི་སྤྲུལ་པ་10པ་བོ་ང་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཡིན་ཟེར་ལ་ཙོགས་ཤིག་ད་དེ་བདེན་དང་མེད་ནི་ཅི་ཤེས་པ། ད་དེ་ནས་མདོར་ན་ད་དེ་ཁྱབ་འཇུག་དབང་ཕྱུག་ལ་སོགས་པ་གསུངས་ཏེ་འདུག་ཁྱབ་འཇུག་དབང་ཕྱུག་ལ་སོགས་པ་དེ་ཀུན་ལ་སྐྱེ་བོ་འགའ་དད་པས་ཟེར་ན། སྐྱེ་བོ་ཟེར་ན་ང་དང་མི་ཀུན་ཟེར་ཏེ་ནོ། མི་ཀུན་ནི་པ་དད་པོ་བཅོ་ཅེས། དེ་ནས་གཅིག་གི་དད་པ་བཅོ་རུག་ཟེར་ཏེ་ནོ། འཛམ་བུ་གླིང་གི་མི་ཀུན་ལྷ་དབང་ཕྱུག་དང་ཁྱབ་འཇུག་ལ་དད་པ་བཅོ་རུག་དད་པོ་བཅོ་རུག་ཟེར་ཏེ་ནོ། ད་དེ་ནས་དད་པོ་བཅོ་ག་ནང་བཞིན་ལ་དེའི་ཡོན་ཏན་གང་གྲགས་པ་ཟེར་ན་ཅི་ཟེར་ཏེ་ནོ་ཟེར་ན། ཁོང་ཀུན་ནི་ལྷ་དབང་ཕྱུག་དང་ཁྱབ་འཇུག་ཟེར་ར་དེ་ཀུན་ནི་ཡོན་ཏན། དེ་ནི་གཅིག་གི་ཨི་ཟུག་ཞིག་ཡིན་ཕ་ལང་གཅིག་གི་མི་འདྲ་ཡིན་ཟེར་རིན་ཅིག་ན་ཁོ་ཀུན་ནི་རྗེས་འཇུག་ཀུན་ནི་ཡང་ཁྱབ་བསྒྲགས་རང་མང་པོ་བཅོ་བ་ཀྱག་རོ། ཁྱབ་བསྒྲགས་ད་ཁྱབ་བསྒྲགས་གོ་ག་ཟུག་ཞིག་གི་ཚུལ་ལ་བཅོ་བ་ཀྱག་ཟེར་ན་ད། དེ་དཔེར་ན་དེ་ལ་ཡང་ལོ་རྒྱུས་ཤིག་འདུག་ག་ཀྲིཤ་ན་ཟེར་མཁན་འདུག་དེ་ནི་གཅིག་གི་སྔན་མ་རྒྱ་གར་ལ་དེ་ནི་གཅིག་གི་དམག་འཁྲུག་ཆེན་མོ་ཞིག་བྱུང་སྟེ་འདུག་ག་ང་དང་ཆུང་ཙ་ནས་ཊི་ཝི་ནང་མཐོང་ཤེས་པ་མ་ཧཱ་བྷ་རད་ཟེར་རིན་ཅིག་ནང་ཡོང་འདུག་ག་ཚང་མས་མཐོང་སྟེ་ཡོད་འགྲོ་གི་མ་ཧཱ་བྷ་རད་ཟེར་མཁན་ཅིག་སོང་པ་སང་དེའི་ནང་ད་གང་ལྟར་ད་མ་ཧཱ་བྷ་རད་ཟེར་མཁན་ནི་དམག་འཁྲུག་ཆེན་མོ་ཡོང་བཅུག་མཁན་པོ་ཁྱེར་ཏེ་ན་ཀྲིཤ་ནས་བཞག་སྟེ་ཡོངས་ཏེ་ཡིན་ནོག་ཟེར་ཏེ་ད་ཕི་པའི་སྟོན་པའི་ཏིག་ང་དང་ཡི་རྩ་མ་རྩ་མཁན་ནི་མཐོ་བཙུན་གྲུབ་རྗེ་དེ་གི་གསུང་བ་རྩ་བསྟན་གྱི་འདུག་ག་ད་ཁོང་ནི་བསྟན་བཅོས་ཟེར་ན་ཡོད་ཀྱག་ཀྲིཤ་ནས་ད་ཡི་མ་ཧཱ་བྷ་རད་པོ་ཁོའི་བཞག་སྟེ་འཁྲུག་བཅུག་ཤག་ཟེར་མཁན་ཙོགས་ཤིག་ད་ཆོས་མ་ཡིན་པ་ལས་ཆོས་དེ་ནི་གཅིག་གི་རྒྱལ་ཁ་ཐོབ་ཅེས་ཟེར་བའི་ད་ཆོས་ཀྱི་དམག་ཞིག་དགོས་སོག་ཟེར་རིན་ཅིག་ན་ད་ཀྲིཤ་ནས་དེ་ཟུག་ཞིག་ཟེར་བསྟན་གྱི་འདུག་ག་སྔན་མ། ད་དེའི་ཟ་ནི་མ་ཧཱ་བྷ་རད་དེ་དམག་འཁྲུག་པོ་ཁྱེར་ཏེ་ན་ཉིན་གྲངས་18་དེ་རིང་ལ་ཉིན་གྲངས་18་དེ་རིང་ལ་ད་དམག་བཏང་ཟིན་གྱི་འདུག་ག་འོ་ད་དེ་ནས་གཅིག་གི་དམག་རེ་བཏང་ག་ནི་ནང་ནས་ད་དམག་ཁག་གཉིས་ཙོགས་ཤིག་བྱུང་ཟིན་གྱི་འདུག་ག་རྒྱལ་པོ་ཀེ་སེན་གྱི་དམག་འོ་གཅིག་དེ་དམག་བཏང་ག་ནི་དེ་ནས་གཅིག་གི་པར་ཊི་གཅིག་པའི་མིང་པོ་ལ་རྒྱལ་པོ་ཀེ་སེན་གྱི་དམག་ཟེར། དེ་ནས་པར་ཊི་གཅིག་པའི་མིང་དེ་ལ་རྒྱལ་པོ་ཐབ་ཀ་ཟེར་རིན་ཅིག་ན། དེ་གཉིས་སི་བར་ལ་ད་འཁྲུག་བཅུག་ཀྱག་དབང་ཕྱུག་གི་ཅི་ཟེར་ཞིག་ང་དང་ཀྲིཤ་ན་གི། ད་དེ་ནས་ད་ཁོང་གཉིས་ཀ་འཁྲུགས་ཏེ་དམག་འཁྲུག་ཆེན་མོ་བྱུང་། དེ་གི་དེ་ནས་ད་ཉིན་གྲངས་18་དེ་རིང་ལ་དམག་རྒྱབ་ཡིན་ཅིག་ནང་འདུག་པ་སང་མི་ཡང་མང་པོ་ཞིག་དེ་ཅི་འདུག་ག་དེའི་ནང་ཁོང་ནས་མོལ་ཅེས་ལ་རྒྱལ་པོ་ཀེ་སེན་གྱི་ཕྱོགས་ནས་མི་ཙམ་ཞིག་ཤི་ཀྱག་ཟེར་ན་མི་150,000་ལྷག་ཙམ་ཤི་བའི་ལོ་རྒྱུས་འདུག་ག་མ་ཧཱ་བྷ་རད་དེ་དེ་ན། ད་དེ་ནས་རྒྱལ་པོ་ཐབ་ཀ་རྒྱལ་པོ་ཐབ་ཀའི་ཕྱོགས་ནས་དེ་ནས་མིའི་མི་གྲངས་འབུམ་ཧ་ལམ་24་ཐལ་ཤི་བའི་ལོ་རྒྱུས་འདུག་ད་དེ་ཟུག་ཞིག་གི་མི་མང་པོ་ཞིག་ཤི་བཅུག་སྟེ་མདོར་ན་དེ་ཕྱི་རོལ་གྱི་ལྷ་ཀྲིཤ་ནའི་རྒྱུད་བསྐུལ་བཅོས་སེ་ད་དམག་རྒྱབ་དགོས་སོག་དམག་གོ་དགོས་སོག་མང་བསྟན་བྱེད་འདུག་ག་ད་རྒྱ་གར་པ་ཀུན་ནི་དེ་ཡི་ད་ཀྲིཤ་ནའི་འཇོན་ཐང་ཆེན་མོ། ད་ཡོན་ཏན་ལ་བརྗོད་པ་དེ་ད་མི་མང་པོ་ཤི་བཅུག་སྟེ་ད་རྒྱལ་ལ་ཡོང་ཟེར་ཏེ་ཕྱི་རོལ་པའི་དེ་གོང་ད་བསྟོད་པ་བཅོ་དེ་མདོར་ན་རུ་བ་ཡོན་ཏན་ལ་ཕྲག་རྒྱག་ད་དེ་ང་དང་བསམ་པའི་རྒྱལ་ལ་བཏང་ན་མ་གཏོགས་དེ་ང་དང་སྐྱོན་ཆེན་མོ་ཡིན་པ། དེ་ཟུག་ཅིག་དེ་ནི་མི་མང་པོ་ཤི་བཅུག་སྟེ། ད་དེ་ནི་ད་དེ་ཟུག་ཞིག་གིས་ད་མི་མང་པོ་ཤི་བཅུག་མཁན་པོ། ཀྲིཤྣ་དེ་ད་མཁས་པ་ཀུན་ནས་ཟེར་ཞིག་ལ་གཞན་དང་མི་འདྲ་བ་ཞིག་ཡིན་ཟེར་ཏེ་ཡོན་ཏན་ལ་བརྗོད་པ་རྒྱག་དེ་ན་ནང་བཞིན་ལ་ད་དེ་ཟུག་ཞིག་ཁྱབ་བསྒྲགས་བཅོ་རུ་བ། དེ་ནས་ཡང་ལྷ་དབང་ཕྱུག་གི་སྐོར་ལ་ཡང་ཅིག་གི་ག་ཟུག་ཞིག་ཁྱབ་བསྒྲགས་བཅོ་རྒྱག་ཟེར་ན་ལྷ་དབང་ཕྱུག་དེ་དེ་ནས་ཅིག་གི་ཁོང་ཁྲོ་དྲག་པོ་ཅན་གྱི་རང་བཞིན་ཅིག་བཞུགས་ཏེ་ཅིག་འདུག་བ། ཁོང་ཁྲོའི་རང་བཞིན་ཅན་ཅིག་ཡང་ཡོད་ཅིག་འདུག་བ། ད་ང་དང་དེའི་ལྟད་མོ་གོ་ནས་ན་ལྟ་ན་མཐོང་འདུག་བ། བར་བར་ལ་ད་དེ་ནས་ཅིག་གི་ལྷ་དབང་ཕྱུག་ཁྲོས་ཏེ་དེ་ནས་ཅིག་གི་ཅི་ཟེར་ཞིག་ད་ཕ་རོལ་གྱི་དགྲ་བོ་བསད་པ་ལ་སོགས་པ་དེ་ཟུག་ཞིག་ལྟད་མོའི་ནང་བིང་འདུག་བ། ད་དེ་ནས་དཔེ་ཆའི་ནང་དེ་ན་གསུངས་པ་སོགས་ཟེར་ལྷ་དབང་ཕྱུག་དེ་ཁོང་ཁྲོའི་གི་དབང་གིས་དེ་ནས་ལྷ་དབང་ཕྱུག་དེ་གི་མདའ་ཞིག་རྒྱབ་སྟེ་ཅིག་འདུག་བ། མདའ་དེ་དེ་ནས་ཅིག་གི་ལྷ་མ་ཡིན་གྱི་གྲོང་ཁྱེར་གསུམ་ཙམ་དེ་ནས་ཅིག་གི་ལྷག་མ་ཙམ་ཡང་མ་ལུས་པར་བསྲེགས་ཏེ་ཅིག་འདུག་བ། ལྷ་མ་ཡིན་གྱི་གྲོང་ཁྱེར་ཡང་ནམ་མཁའ་ལ་ཡོད་ཀྱང་ལྷ་མ་ཡིན་གྱི་གྲོང་ཁྱེར་ད་ཅིག་གི་ལྷ་མ་ཡིན་ལ་ཆ་མང་པོ་ཞིག་གིས་བརྒྱབ་པ་ཡིན་ནའང་ད་ལྷ་མ་ཡིན་གྱི་གྲོང་ཁྱེར་ཟེར་ན་ད་ཡུལ་ཡུལ་ཙོགས་ཤིག་ཡིན་འདུག་བ། དེ་ཟུག་ཞིག་གི་མ་ནི་གསུམ་ཅིག་གསུམ་བརྩེགས་ཤིག་འདུག་བ། དེ་ནས་ཅི་ཟེར་ཞིག་ང་དང་ལྷ་དབང་ཕྱུག་དེའི་བཞག་སྟེ་དེ་ནས་ལྷ་མ་ཡིན་མང་པོ་ཞིག་དེ་ནས་ས་སྟེང་ཅིག་འདུག་བ། དབང་ཕྱུག་གིས་མདའ་ཞིག་བརྒྱབ་སྟེ་མདའ་ལ་སྨད་ཀྱི་ཁ་ནས་མདའ་ཞིག་བརྒྱབ་སྟེ་དེ་གིས་དེ་ནས་ལྷ་མ་ཡིན་མང་པོ་ཞིག་ས་སྟེང་ལུས་རྒྱུ་ཞིག་བརྒྱབ། ད་ནི་ཁོང་ཁྲོ་ཅན་གྱི་རང་བཞིན་འདུག་ག་དེ་སོང་དེ་ནས་ཡང་ལྷ་ཚངས་པ། ལྷ་ཚངས་པས་ཡང་ཅི་ཟེར་རྒྱག་ཟེར་ན། ད་ང་དང་དེ་འོ་རེད། གཅིག་ནི་ང་དང་ཡི་ག་ཝའི་ཕའི་པོ་དེ་ཙམ་ཅིག་རྒྱ་ལེགས། ད་བར་བར་ལ་རེད། ད་རྒྱ་ལ་འགྲོ་དེ་བར་བར་ལ་རྒྱ་ལ་འགྲོ་ལ་མེད་ཅེས་འདུག་ག་དག་ས་ཙ་པིག་ཞིག་རིང་ལ་ཆབ་ཁན་ཅིག་ཙོགས་ཤིག་སོང་དེ་འདུག་ག་འོ་ཡ། ད་དེ་རེད། ལྷ་དབང་ཕྱུག་དེ་ལ་ཁོང་ཁྲོ་ཅན་གྱི་རང་བཞིན་འདུག་ག་དེ་ནས་ལྷ་ཚངས་པ་ལྟ་བུ་ཞིག་ཡིན་ན། ག་ཟུག་ཞིག་ལྷ་ཚངས་པས་ཅི་ཟེར་རྒྱག་ཟེར་ན་ང་དང་མིའི་ལོ་རྒད་པོ་ཆགས་ན། རྒད་པོ་ཆགས་ན་རྐུན་མ་རྐུ་རང་འདྲེ་ལ་ནོག་ཟེར་ཏེ་ཟེར་རྒྱག་ད་ཚངས་པའི་ཆོས་ཀྱི་ཁྱད་ཆོས་ཐུན་མོང་མ་ཡིན་པ་ཙོགས་ཤིག་འདུག་ག་རྒས་ན་ན་མ་ནི་རྐུ་རང་འདྲེ་ལ་དེ་ཅང་མི་རྒྱག་ཟེར་རྒྱག་ཆ་དེ་ང་དང་བསམ་པའི་སྟེང་དུ་ནི་ཁོ་རྒད་པོ་ཞིག་རྐུ་ན་རྐུ་ནི་དེ་ནི་ཅིག་རྒན་པ་ཕྱི་མ་སུས་རྐུ་ན་རྐུ་ནི་ཟིན་ཏེ་ཁོ་རྐུན་མ་སོང་བ་རེད་བ། རྒྱ་ལེགས་མ་སོང་བ། ད་དེ་སྔ་མའི་སྔ་མའི་ལོ་རྒྱུས་ཅིག་འདུག་པ། ད་དང་དེ་རིང་གི་དུས་ལ་དེ་ནི་རྒད་པོའི་སྐུ་ཞིག་ཆུང་བའི་སྐུ་ཞིག་གཞོན་པའི་སྐུ་ཞིག་དང་བཙོན་ཁང་ནང་སླེབས་པ་ནོ་བ། དམག་མིས་ཁྱེར་ར་ནོ་སོང་བ་སོང་དེ་སྔ་མ་ཡིན་ན་ཁོ་ཡང་ཆོག་པ་ཅིག་འདུག་ག་མི་རྒད་པོའི་རྐུན་མ་རྐུ་ནང་ཅང་མི་བྱེད་འདུག་དེ་རྒྱ་ལ་ཡིན་ནོ་ཟེར་བ་ཅིག་འདུག་ད་ནི་བ་ཐར་པོ་བཅོས་ཏེ་མི་རྒད་པོའི་རྐུན་མ་རྐུ་ཟེར་ནོ་ཟེར་ཏེ་བ་ཐར་པོ་བཅོ་བ་རྒྱག་ད་དེ་ཟུག་ཞིག་གི་ད་ཕི་པའི་ཁོང་ནི་ད་ཁྱབ་བསྒྲགས་བཅོ་བ་རྒྱག་དེ་ཟུག་ཞིག་གི་འདུག་ཟེར་ཏེ། ད་དེ་ཟུག་ཞིག་གི་ཁྱབ་བསྒྲགས་བཅོ་ཚད་ཐམས་ཅད་ཁྱོད་ཀྱིས་བསྟན་ལ་དེ་དག་སྐྱོན་གསུངས་ཏེ་འདུག་སངས་རྒྱས་བཅོམ་ལྡན་འདས་ཉེ་རང་ནས་གསུང་མཁན་ཉེ་རང་གསུང་སྟངས་བྱས་ན་དེ་མུ་སྟེགས་པས་དེ་ནི་རྒྱ་ལ་འདུག་ཟེར་མཁན་དེ་ནི་ཁྱབ་བསྒྲགས་ཙམ་ཞིག་བཅོ་ན་ཡང་ཁྱོད་ཀྱིས་སངས་རྒྱས་བཅོམ་ལྡན་འདས་ཉེ་རང་ནས་བསྟན་མཁན་ནི་ལམ་དེ་ཀུན་ཚང་མ་དེ་ནི་ཅིག་གི་ཅི་ཞུ་བཞིན་ད་ཉེ་རང་ནས་སངས་རྒྱས་བཅོམ་ལྡན་འདས་ཞུ་ན་ད་ཁོང་ནས་བསྟན་མཁན་ནི་ལམ་དེ་ཀུན་ངན་པ་དང་ནོར་འཁྲུལ་ཅན་གྱི་རང་བཞིན་ཅིག་སངས་རྒྱས་ཀྱི་ཚུལ་ལ་དེ་ཟུག་ཞིག་གཟིགས་ས་དེ་ད་ཁོང་གི་ནི་ཇོ་ཀ་ནི་ལམ་པོ་ལ་ཁོང་གི་ནི་ཅི་བསྟན་མཁན་ནི་ལམ་དེ་སངས་རྒྱས་སི་མོལ་ས་ནི་སངས་རྒྱས་སི་དེ་ཀུན་གཟིགས་ས་ནི་དེ་ཀུན་ཚང་མ་སྐྱོན་ནི་རང་བཞིན་ཅིག་ལ་གཟིགས་ས་དེ། གསུངས་པ་སང་། སྐྱོན་ནི་རང་བཞིན་ཅན་དང་ནོར་འཁྲུལ་ཅན་གྱི་རང་བཞིན་ཅན་ཅིག་ལ་གཟིགས་ས་དེ། གསུངས་པ་སང་ད་དེ་ནི། ད་དེ་ད་ཅི་ང་ལ་ཞུ་བ་ཚོགས་ས་ཡིན་གྱི་འདུག་བ། ང་དང་རང་མི་ཀུན་ནི་གཤིས་ཀ་གོ་མ་ནི་རྒྱ་ལ་དེ་ནི་ཅིག་གི་མེད་པ་དང་ཐུགས་ཀ་ཡོད་ཀ་ནི་བཞག་སྟེ་དེ་ནི་ཅིག་གི་སངས་རྒྱས་དེ་ད་སངས་རྒྱས་ཀྱི་གསུང་མཁན་དེ་གཞན་དང་མ་འདྲ་བ་ཞིག་སངས་རྒྱས་ཀྱི་དེ་ནི་ཅིག་གི་ག་ཟུག་ཞིག་གི་གསུང་བ་རྒྱག་ཟེར་ན་རྒྱ་ལ་ལ་རྒྱ་ལ་གསུང་བ་རྒྱག་ཐུགས་ཀ་ལ་ཐུགས་ཀ་གསུང་བ་རྒྱག་ཁོང་ཀུན་ནི་དེ་ནི་ཅིག་གི་ཐུགས་ཀ་ལ་ཡོན་ཏན་ལ་མཐོང་འདུག་བ། ཐུགས་ཀ་ཡོན་ཏན་ལ་མཐོང་བ་མ་མཐོང་ད་མཐོང་སོང་བ་ང་ལ་དམག་འཁྲུག་ཡོང་བཅུག་སྟེ་མི་མང་པོ་ཤི་བཅུག་སྟེ་ད་དེ་མ་རྒྱ་ལ་ཡང་ཧ་ལས་ཅི་ཟིན་ནོ། འཇོན་ཏེ་ནོ་ཟེར་ཏེ་བསྟོད་པ་བཅོ་བ་རྒྱག་དེ་ན་ནང་བཞིན་དབང་ཕྱུག་གི་ལྷ་མ་ཡིན་གྱི་གྲོང་ཁྱེར་སུམ་རྩེན་དེ་ནི་ཅིག་གི་བསྲེགས་ཏེ་པ་དེ་ནི་ཅིག་གི་དེ་ཡང་པ་འཇོན་ཐང་ཆེན་མོ་ཡིན་ཟེར་ཏེ་གྲགས་གྲགས་རྒྱག་དེ་ན་ནང་བཞིན་ད་གང་ལྟར་དེ་ཟུག་ཞིག་གི་གཞན་མང་པོའང་གྲགས་འགྲོ། ད་དེ་རེད། སོང་བ་སང་ སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ཚོ་མ་ནས་སྨོན་ལམ་མི་རྒྱབ། རྒྱལ་ལ་ལ་རྒྱལ་ལ་ཡིན་ནོ་སྨོན་ལམ་མཛད་པ་ནོ། ཐུབ་པ་ལ་ཐུབ་པ་ཡིན་ནོ་སྨོན་ལམ་མཛད་པ་ནོ། སྡིག་པ་ལ་སྡིག་པ་ཡིན་ནོ་སྨོན་ལམ་མཛད་པ་ནོ། དགེ་བ་ལ་དགེ་བ་ཡིན་ནོ་སྨོན་ལམ་མཛད་དེ་ཡོད་ནོ། སོང་པ་སང་ནང་པའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ནས་ཅིག་གི་མུ་སྟེགས་པའི་སྟོན་པ་དང་དེ་ནས་ཅིག་གི་མི་འདྲ་བ་ཞིག་དེ་ནས་ཅིག་གི་ཁྱད་དུ་འཕགས་པ་ཞིག་ཡིན་ནོ་ཟེར་ཟེར་ད་བསྟོད་པ་ཞིག་ཕུལ་ཏེ་འདུག་ག། ད་དེ་ཧ་གོ་སོང་ང་། དེའི་མདོར་བསྡུས་ཤིག་ཞུས་ཏེ་ཡིན་ནོ། ཁྱབ་འཇུག་དབང་ཕྱུག་ལ་སོགས་པ། དེ་ལ་སྐྱེ་བོ་འགའ་དད་པས། དེ་ཡི་ཡོན་ཏན་གང་དག་པོ། ཁྱོད་ཀྱིས་བསྟན་ལ་དེ་དག་ཀྱང་། ད་ཡི་མདོར་བསྡུས་ཞུས་སེ་ཡང་ཁོ་རང་རྩ་བའི་ཐོག་ལ་ཅིག་ཞུས་ན་རེད་བ། ཁྱབ་འཇུག་ཟེར་ན་ཀྲིཤྣ་སོང་བ། དབང་ཕྱུག་ཟེར་ན་དེ་ནས་མ་ཧཱ་དེབ་དེ་སོང་ང་། དེ་ནས་ལ་སོགས་པ་ཟེར་ན་དེ་ན་ད་ཕྱི་རོལ་པའི་ལྷ་ཚང་མ་རང་ཀུན་ནི་དེ་ཀུན་ལ་ཕྱི་རོལ་པའི་ལྷ་ཀུན་ལ་སྐྱེ་བོ་ཟེར་ན་ང་དང་མི་ཀུན་ནི་པ་དད་པ་ཅོ་རུག་དད་པ་ཅོ་རུག་ཟེར་ཟེར་ན་མདོར་ན་རེད་བ། དེ་ནས་དད་པ་ཅོ་བ་མ་ཚད་དེའི་ཡོན་ཏན་གང་གྲགས་པ་གསུངས་ཏེ་འདུག་པ། དེ་ཁོང་ནི་དད་པ་ཅོ་བ་མ་ཚད་ད་རུང་ཁོང་ནི་ནོར་འཁྲུལ་ཡོད་མཁན་ནི་མི་བསད་བཅུག་ནང་རེད། ཤི་བཅུག་ནང་རེད། དེ་ནས་ཅིག་གིས་ག་ཟུག་ཞིག་གི་གནོད་པ་ཅོ་ནང་དེ་ཡོན་ཏན་ནི་ཚུལ་ལ་གྲགས་པ་རྒྱབ། ཡོན་ཏན་གང་གྲགས་པ་གསུངས་ཏེ་འདུག་པ། ཡོན་ཏན་ནི་ཚུལ་ལ་གྲགས་པ་རྒྱབ། རྒྱལ་ལ་ཡིན་ནོ་རེད། མ་ཧ་ལས་ཅི་ཟེར་ནོ་ཟེར་རབ་རྒྱབ། ཁྱོད་ཀྱིས་བསྟན་ལ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་ཅིག་གི་ཆོས་ཟེར་ན་དེ་ཀུན་ཕྱི་རོལ་མུ་སྟེགས་པ་ཀུན་ནི་ཅོ་མཁན་ནི་དེ་ད་ཅིག་གི་སྟོན་མཁན་ནི་ལམ་ཟེར་ན་རེད། ཆོས་ཟེར་ན་དེ་ཀུན་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་ཅིག་གི་ལུགས་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་ལམ་ལུགས་ལ་དེ་ཐམས་ཅད་སྐྱོན་ལ་གཟིགས་ས་རྒྱབ། སྐྱོན་ནི་ཚུལ་ལ་མཐོང་ས་རྒྱབ། སོང་པ་སང་ཕྱི་རོལ་པའི་སྟོན་པ་ལས་ནང་པའི་སྟོན་པ་དེ་དེ་ནས་ཅིག་གི་ཁྱད་དུ་འཕགས་པའི་རྒྱུ་མཚན་གྱིས་དེ་ནས་སངས་རྒྱས་བཅོམ་ལྡན་འདས་ཁྱད་པར་དུ་འཕགས་པ་བཞུགས་སུ་ཡིན་ནོ། འོ་དེ་ཅི་འདུག་ག། འོ་དེ་སོང་ད་ཡ། ད་མང་པོ་མི་ཞུ་བར་བ། ང་ད་བཛྲ་གུ་རུ་བསགས་ཅེས་པོ་གཙོ་བོ་ཅོ་ཡིན་པ། སོང་པ་སང་ད་དེ་ན་ངས་མཆོད་མེ་ཞིག་བཤད་དེ་འདུག་སྟེ་དོན་དག་ཞིག་ཅང་མི་རུག་པ། ད་ཅིག་མ་བཤད་ན་ནི་མ་བཤད་པས་རེད་བ། དེ་ནས་ཅིག་གི་ད་མ་བཤད་དེ་འདུག་ན་ནི་དེ་ཡང་མ་འགྲིག་ད་བླ་མའི་ལས་ཤིག་སོང་བཤད་དགོས། མ་བཤད་པའི་མི་ཀུན་ཆོས་ཤིག་ག་ནས་ཧ་གོ་ཡིན། བཤད་དེ་མ་ནི་ཧ་གོ་བ་མ་ནོ། བཤད་ན་ཡང་དེ་ནས་ཅིག་གི་ཉན་མཁན་ནང་ད་ཅིག་གི་ཡོད་ལ་མེད་ཅི་ཤེས་ཟེར་ར་ཚོ་རེད་བ། འོ་ད་དེ་ནས་ཅིག་གི་ཉན་ནང་དེ་ནི་ག་ཟུག་ཞིག་ཚུལ་ལ་ཉན་ནས་མཛད་ཡང་ཚོ། ད་དེ་ཀུན་ང་ད་ཡིའུ་མཛད་དགོས་ཤེས་མ་ནོ། ཡིན་ན་ཕི་ཕིའི་ཆོས་ཟེར་ན་སྨད་ར་བཏང་ན་ང་དང་སྟོན་པ་དེ་ལ་དེ་ནི་ཅིག་བསྟོད་པ་ཡོད་དེ་ནོ་བ། དེ་ལ་དེ་ནི་ཅིག་ང་དང་ཅི་ཟེར་ཞིན་ད་བཏང་སྙོམས་མི་ཚུལ་ལ་བོར་ན་བདེ་མོ་ནོ་བ། ཅང་གཞན་ལ་སོག་པོ་འདུག་ཟེར་དགོས་ཤེས་མེད་ཀྱང་། ཕི་ཕི་ཆོས་རྒྱལ་ལ་མ་ནོ་ཟེར་དགོས་ཤེས་སང་མེད་ཀྱང་། ཁོ་རང་ཁོ་རང་ལ་ཡང་ལམ་ཅིག་ཙོགས་ཤིག་ཁོ་རང་ཡང་སྐྱོན་ཅིག་ཆགས་ནོ་བ། ཡང་ཁོ་རང་ངོས་ནས་ཆོས་ཟེར་ན་ཁོ་རང་ངོས་ནས་ཆོས་པོ་གཙོ་བོ་ཡིན། ང་དང་དེ་ནི་ཅིག་ང་དེ་ཆོས་པོ་ཡང་ཅང་མ་ནོག་ཟེར་ཚོ་དེ་ཟུག་ཞིག་ཆགས་འདུག་བ། སོང་པ་སང་མདོར་བསྡུས་བཏང་ན་ང་དང་གཞན་ནི་ཆོས་ཟེར་ན་ང་དང་ནང་པའི་ངོས་ནས་དད་པ་ཆོས་ཟེར་དེའི་རྗེས་སུ་འཇུག་དགོས་ཤེས་མེད་ཀྱང་། དེ་ནི་དེ་ལ་དེ་ནི་ང་དང་བརྩི་བཀུར་ཅོ་དགོས་ས་ནོ། རེ་སི་པེག་ཅོ་དགོས་ས་ནོ་རེད་བ། མདོར་ན་རེ་སི་པེག་ཅོ་དགོས་ས་ནོ། ཁོ་ངོས་ནས་ཆོས་ཟེར་ཀུན་ག་ཟུག་ཞིག་ཡིན་ན་མ་ནོ། ཁོ་རང་ངོས་ནས་དེ་ནི་ཅིག་གི་སྟོན་པ་ནང་བླ་མ་ནང་ཅིག་ཡིད་ཆེས་ཟེར་ཀུན་ཁོ་རང་ངོས་ཡིད་ཆེས་ཤིག་གི་ཐོག་ནས་འགྲུལ་ལ་ནོ། ང་དང་རང་ཡང་དེ་ནི་ཅིག་གི་གསུང་མཁན་པོ་དེ་ནས་ཡིད་ཆེས་ཐོག་ནས་དེ་ནི་ཅིག་འགྲུལ་ན་དེ་ནི་ཅིག་བདེ་མོ་ཆགས་འདུག་ག། སོང་པ་སང་དེ་ཟུག་ཞིག་ཡིན། ད་ངས་མང་པོས་ཅང་མི་ཞུ། ད་གཙོ་བོ་ང་དང་བཛྲ་གུ་རུ་གསག་སྒྲུབ་མཛད་ཅེས་ཡིན་ནོ་མ་གཏོགས་ད་ཆུ་ཚོད་6་པ་ནས་8་པ་ཞིག་ཚགས་པ་མ་ནས་ད་ཅིག་དེ་ན་ཁྱབ་ཆོག་ཟེར་ན་མེད་ཀྱང་ཡིན་ནའང་ད་ཁོ་ཙ་པིག་ཞིག་འགོར་ན་ཁྱད་པར་མི་རུག་པ། ད་ཅང་ལས་ནི་ང་དང་མེད་དེ་ནོ་བ། དུས་རྒྱུན་ནི་ན་ང་དང་ཇོ་ཁང་མ་ནས་ཚུགས་ས་ནི་ད་ཕི་ཕི་རིག་བཞུགས་ས་ནོ། སོང་པ་སང་རང་རང་ཁང་པ་ཙམ་ཐུབ་ཙམ་ཉམས་ཅིག་བཞུགས་ས་མཛད་དེ་བཛྲ་གུ་རུ་བགྲང་མཛད་ཅེས་ཡིན་ནོ། སོང་པ་སང་དེ་ཟུག་ཞིག་ཡིན་ཡ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་མཛད་ཅིང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་